དེ་ནས་དེ་ལྟར་ནད་སྐྱེད་པར་བྱེད་པའི་རྩ་འདབ་156ཡོད། རྩ་འདབ་156པོ་དེ་ནང་ལ་བརྟེན་ནས་དེ་ནས་ནད་སྐྱེད་པར་བྱེད་པ་ཡིན། ད་འདི་དེ་མ་གཏོགས་པ་དེ་ལས་གཞན་དུ་གྱུར་པའི་ཕྱི་རོལ་གྱི་དཔེར་ན་འདབ་ཆགས་འདྲ་བོ། ད་མི་གཞན་གྱིས་བརྡུང་འོང་བ་འདྲ་བོ། ག་ད་ལས་ལྷུང་སོང་བ་འདྲ་བོ། ད་དེ་འདྲའི་མ་གཏོགས་པ་དེ་ལས་གཞན་དུ་གྱུར་པའི་སྤྱིར་བཏང་རང་གི་ཟས་དང་སྤྱོད་ལམ་དུས་རྐྱེན་འོ་དེ་འདྲའི་གི་དེ་རྐྱེན་ལ་བརྟེན་ནས་དེ་ནས་ནད་ཀྱིས་སྐྱེད་པར་བྱེད་པ་ཡིན་དུས་བཟུང་སྟེ་ཐོག་མར་རྩ་འདི་ཐམས་ཅད་ལ་ནད་འབྱུང་། རྩ་དེ་ལ་བརྟེན་ནས་དེ་དཔེར་ན་དེ་ཀླད་པ་གི་རྩ་ད་ལྟ་དེ་ནི་20ཐམ་པ་ཡོད་ཀྱི་དེ་ཐམས་ཅད་ལ་ནད་དེ་འབྱུང་ལེ་ཡིན་ན་ནད་འབྱུང་ས་དང་པོ་སྐྱེ་ས་འདི་རྩ་དེ་གི་སྐྱེ་འོང་རེད་དེ། ཆུ་དེ་གི་ཆུ་ཁམས་ཀྱི་རང་བཞིན་ཡིན་དུས་འབབ་ས་འདི་མེ་ལ་བབས་དུས་མཁལ་མ་སྐེ་ཚིགས་འོ་དེ་འདྲ་ཟེར། དེ་ནས་རླུང་དེ་དེ་གནས་ས་དེ་མ་རྩ་སྨད་ལ་གནས་དེ་ཡོད་རེད། འདི་ལྟོ་བ་ལ་གནས་དེ་ཡོད་རེད། རླུང་སྨད་ལ་གནས་སྤྱི་དང་སྐེད་པ་ལ་གནས་དེ་ཡོད་རེད། རེད་དེ་ཡིན་ནའང་རླུང་ཟེར་གྱི་དེ་ག་ན་ག་ལ་ཕར་རྒྱུག་ཚུར་རྒྱུག་མར་འོ་རྒྱུག་གི་རེད། ཡར་འོ་རྒྱུག་གི་རེད། དེ་འདྲ་བྱས་ཏེ་ག་ས་ག་ལ་སྟོད་སྨད་ཕྱི་ནང་ཀུན་ལ་ཁྱབ་ཀྱིས་རྒྱུག་གི་ཡོད་རེད། མཁྲིས་པའི་གི་མེ་དེ་བར་དེ་འདི་མཆིན་མཁྲིས་ཀྱི་གནས་ལ་གནས་དེ་ཡོད་རེད་དེ། དེ་ནི་གཙོ་ཆེ་བ་མེ་ཟེར་གྱི་དེ་འབར་དུས་སྨད་ལ་ཡོད་པ་ཡིན་ནའང་སྟོད་ལ་འབར་ལ་ཡིན་དུས་སྟོད་ཀྱི་ནད་བྱེད། དེ་རླུང་གི་སྟོད་སྨད་ཕྱི་ནང་གཉིས་ཀ་ལ་རོགས་བྱེད། དེ་དེ་འདྲ་གི་ནད་སྐྱེད་པར་བྱེད་པ་ཡིན་དུས་ནད་སྐྱེད་པར་བྱེད་པའི་རྩ་ནི་དེ་ཐམས་ཅད་ཡིན་ཟེར། ད་ནད་སྐྱེད་པར་བྱེད་པའི་གི་རྩ་ཚང་མ་རིགས་བསྡུས་ན་156མ་གཏོགས་མེད། 156པོ་འདི་ལ་བརྟེན་ནས་ནད་རྣམས་སྐྱེད་པར་བྱེད་པ་ཡིན། ད་དེ་ཡིན་དུས་ད་དེའི་དཔལ་རང་བྱུང་རྡོ་རྗེ་རང་ཉིད་ཀྱི་བཞེད་པ་ལྟར་དུ་བྱེད་དུས་འདི་ནི་འཁོར་ལོའི་ཕྱི་རིམ་སྟེ། གཞན་དག་འཁོར་ལོ་ཉིད་དུ་འདོད་ཟེར་གྱི་དེ་ད་ལྟ་གསུང་རྒྱུ་དེ་འདི་རེད། གོང་དུ་ཇི་སྐད་བཤད་པ་ལྟར་དུ་ནད་སྐྱེད་པར་བྱེད་པའི་རྩ་56པོ་འདི་རྣམས་ནི་རྩ་ཡི་འཁོར་ལོ་རྣམས་ཀྱི་ཕྱི་རིམ་ལ་ཆགས་བསྡད་པ་ཅིག་ཡིན། ཕྱི་གི་རིམ་པ་ད་ཁོ་རིམ་པའི་འཁོར་ལོ་འདི་ཡིན་པ་ཡིན་ན་ད་དེའི་ཕྱི་རིམ་ལ་འདི་འདྲ་ཞིག་ཆགས་བསྡད་པ་ཡིན་མ་གཏོགས་འཁོར་ལོ་ཁོ་རང་མ་རེད། དེ་ནས་འཁོར་ལོའི་ཕྱི་རིམ་སྟེ། ད་དེ་དཔལ་རྒྱལ་བའི་དབང་པོ་རང་བྱུང་རྡོ་རྗེ་རང་ཉིད་ཀྱི་བཞེད་པ། རྒྱུད་སྡེ་ཐམས་ཅད་ཀྱི་ནང་ནས་བསྟན་པ་དེ་དེ་རེད་གསུངས་པ་རེད། གཞན་དག་འཁོར་ལོ་ཉིད་དུ་འདོད་ཟེར། ད་དུས་འཁོར་བ་འདྲ་བོ་དང་། གཞན་ཡང་ད་རྩ་བཤད་མཁན། རླུང་བཤད་མཁན། དེ་ཚོ་དེ་ནི་འཕགས་བོད་ཀྱི་མཁས་པ་འགའ་རེ་ཞིག་གིས་འདི་ནད་སྐྱེད་པར་བྱེད་པའི་རྩ་156པོ་འདི་འོ་འཁོར་ལོ་ཁོ་རང་རེད་མ་གཏོགས་པ་རྒྱབ་ལ་ད་ལྷག་པར་དུ་དེ་རྩ་ཅིག་ཡོད་མ་རེད་ཟེར། གཞན་དག་འཁོར་ལོ་ཉིད་དུ་འདོད་ཟེར། གཞན་དག་གིས་དེ་འདྲ་བཤད་ཀྱི་འདུག་སྟེ་ཁོང་གིས་བཤད་པ་ལྟར་བྱས་པ་ཡིན་ན་རྩ་156པོ་དེ་འཁོར་ལོའི་ཕྱི་རིམ་ལ་གནས་ནས་དེའི་ནད་སྐྱེད་པ་ཡིན་མ་གཏོགས་པ་ནང་དུ་འཁོར་ལོ་རང་ཉིད་ཀྱི་སྟེང་དུ་གཙོ་ཆེ་བ་དེ་ནི་དྭངས་མ་དེ་འཇུག་གི་ཡོད་རེད། ད་ཁྲག་རླུང་ཐིག་ལེ་ག་འདྲ་ཡིན་ན་འཁོར་ལོ་གི་ནང་དུ་དྭངས་མ་རྣམས་འཇུག་གི་ཡོད་དུས་དྭངས་མ་རྣམས་དེ་ནས་སྦྱངས་ནས་གནད་དུ་བསྣུན་པ་ལ་བརྟེན་ནས་རྗེས་མ་དེ་ནས་ཡེ་ཤེས་འཆར་བར་བྱེད་པའི་གི་དེ་ནས་རྩ་ཡིན། འདི་ཐམས་ཅད་ད་ལྟ་ཕྱི་ལ་ནད་སྐྱེད་པར་བྱེད་པའི་གི་རྩ་ཟེར་གྱི་དེ་ནི་དྭངས་མ་རང་མ་ཡིན་པ། ད་དེའི་ནང་ནས་ད་སྙིགས་མ་ཤས་ཆེ་བ་རྒྱུ་བའི་གི་དེ་ནི་རྩ་ཡིན་པས་ན་ནད་སྐྱེད་བྱེད་ཀྱི་རྩ་དེ་འཁོར་ལོ་གི་རྩ་མ་ཡིན་ཟེར། གཞན་དག་ཐམས་ཅད་ནི་འཁོར་ལོ་རེད་ཟེར་འདོད་འདོད་ཟེར་བ་ད་དེ་འདྲས་གསུངས་པ་རེད། གཙོ་ཆེ་བ་ད་རྩ་གི་རྣམ་གཞག་དེ་དེ་གི་བཤད་ཚར་བ་རེད། རྩ་ཡི་གཙོ་མོ་གསུམ། འཁོར་ལོ་བཞི། ཚིགས་ཆེན་12། ཚིགས་ཕྲན་45། དེ་ཐམས་ཅད་ཀྱི་ནང་དུ་རྩ་ག་འདྲས་རྒྱུ་གི་ཡོད་མེད་དེ། རྩ་ག་འདྲས་ཀྱི་ཆགས་ཡོད་མེད་དེ་བཤད་ཚར། དེའི་སྟེང་དུ་ནད་སྐྱེད་པར་བྱེད་པའི་རྩ་156། ད་དེ་གཙོ་ཆེ་བ་གཞུང་གི་དོན་ངོ་མ་བཤད་ཚར་བ་རེད། ད་ཕྱིན་ཆད་འདི་འོག་ཏུ་ད་རྒྱུད་གཞན་དག་གི་ནང་ལ་རྩ་དེ་འདྲ་དེ་འདྲ་བསྟན་ཡོད་རེད། རྣམ་གྲངས་དེ་འདྲ་ཡོད་རེད་ཟེར་བ་ཙམ་གྱིས་རེད། ད་འདི་མདོར་བསྡུས་བྱས་ན་འགྲིག་གི་ཡོད་རེད། ད་རྒྱུད་གཞན་དག་གི་ནང་དུ་བཤད་པ་རེད། དེ་72002ཀྱི་རྣམ་དབྱེ་རྡོ་རྗེ་ཕྲེང་བ་ལས་བསྟན་པ་དེ་ད་དེ་མདོར་བསྟན་པ་རེད། རྩ་72000་གྱི་རྣམ་པར་དབྱེ་བ་དེ་རྒྱུད་རྡོ་རྗེ་ཕྲེང་བ་ལས་བཤད་པ་ལྟར་དུ་འདིར་འཆད་པར་བྱའོ་གསུངས། དེ་ཡང་024་ནི་ཟླ་བ་འབབ་པ་རྐྱང་མའི་རིགས། 024་ནི་ཉི་མ་འབབ་པ་རོ་མའི་རིགས། 024་ནི་རླུང་རྒྱུ་དབུ་མའི་རིགས་སུ་བརྗོད་ཟེར། ད་དེ་བཤད་པ་རེད། རྡོ་རྗེ་ཕྲེང་བའི་གི་ཚིག་རེད་འདི། རྡོ་རྗེ་ཕྲེང་བ་རང་ཉིད་ཀྱི་རྒྱུད་ཚིག་རེད། རྩ་024། ད་72་ཀྱི་ཡོད་ཀྱི་དེ་གི་དེ་ནི་ཤེས་ནས་024་དེ་ནི་དེ་ལུས་ལ་ཡོད་པས་དེ་ནི་ཟླ་བ་འབབ་པ་སྟེ། དཀར་ཆ་ཟླ་བ་གི་རང་བཞིན་ཅན་དུ་འབབ་པ་རྒྱུ་བ་རྩ་རྐྱང་མ་གི་རིགས་དེ་ཡིན། རིགས་གསུམ་རྩ། ད་གཙོ་ཆེ་བ་འདི་ཁ་ཚོན་གོང་དུ་རྩ་ཡི་གཙོ་མོ་གསུམ་བཤད་ཀྱི་དེ་གི་རེད། དེ་རྩ་ཡི་གཙོ་བོ་གཙོ་མོ་རྣམ་པ་གསུམ་ཡོད་པའི་གི་ནང་ནས་དེའི་ཡལ་ག་གྱེས་སོང་བ་དེ་024་གི་བར་དུ་གྱེས་པ་དེ་རྐྱང་མ་ལས་གྱེས་པའི་024་ཡོད། དེ་རྐྱང་མ་གི་རིགས་ཡིན། ཡང་024་ཡོད། དེའི་དེ་ནི་ཉི་མ་འབབ་པ་སྟེ། ད་ཁྲག་དང་དྲོད། ད་དེ་འདྲ་རྒྱུ་བར་བྱེད་པའི་གི་ཉི་མ་འབབ་པ་རྩ་རོ་མའི་རིགས་ཡིན། དེ་ནས་024་ཡོད། དེ་ནི་རླུང་རྒྱུ་བ་སྟེ་དབུ་མའི་རིགས་ཡིན། མདོར་ན་དེ་ནི་དབུ་རྐྱང་རོ་གསུམ་གྱི་སྲོག་ཤིང་བྱེད་པའི་རྩ་ཡི་གཙོ་མོ་རྣམ་པ་གསུམ་པོ་དེ་རེ་རེ་ལ། རྩ་024་རེ་རྩ་བཞི་རེ། དེ་ནི་རྒྱུ་བས་ན་ད་ནི་རྩ་072་ད་དེ་ཡོད་པ་རེད་བ། 72་ཡོང་གི་རེད་བ། ད་24་གསུམ་ལ་64་གསུམ་12་ཞེས་72་ཡོད་པ་རེད། དེ་རྩ་072་ལུས་ལ་གནས་ཡོད་པ་ཡིན་པས་ན། དེ་ནི་ལུས་ལ་གནས་པའི་རྩ་ཐམས་ཅད་རིགས་གསུམ་གང་ཡང་རུང་བ་ཅིག་གི་ཁོངས་སུ་མ་འདུས་པ་མེད་ལ། རྩ་རིགས་གསུམ་པོ་དེ་གི་ཁོངས་སུ་མི་གཏོགས་པ་ཡང་མེད། དེའི་ཕྱིར་ན་ལུས་ལ་གནས་པའི་རྩ་ཡི་རིགས་072་ཡོངས་རྫོགས་དེ་ནི་ཉི་མ་ཟླ་བ་སྒྲ་གཅན་ཟེར་ན་འདྲ། ཁམས་དང་། དེ་ནི་ཐིག་ལེ་དང་ཁྲག་དང་རླུང་གི་རང་བཞིན་ཅན། དེ་རྒྱུ་བའི་གི་རྩ་ཡི་རིགས་དེ་འདྲ་ཅིག་མ་གཏོགས་པ་དེ་གསུམ་མ་རྒྱུ་བའི་གི་རྩ་གཞན་དག་མེད་ཞེས་པའི་དོན་གྱིས། ད་དེ་འདྲ་ཡིན་དུས་ལུས་ལ་ཡོད་པའི་རྩ་ཚང་མ་ཐམས་ཅད་རིགས་དེ་གསུམ་གྱི་ཁོངས་སུ་འདུས། དཔེ་ཆ་ག་ན་ད་ལྟ་ང་རང་ཚོ་ཐ་མལ་པའི་ལུས་ལ་ཡོད་པ་ལ་སྤྱིར་བཏང་གི་བཤད་དགོས་པ་ཡིན་ན། འདིའི་འཕར་རྩ་གི་རིགས་ཐམས་ཅད་ཚང་མ་ཐམས་ཅད་རླུང་རྒྱུ་དབུ་མའི་གི་རིགས། འཕར་རྩ་གི་རིགས་ཚང་མ་ཐམས་ཅད་དབུ་མའི་རིགས་ཡིན་གསུང་དགོས་ཀྱི་རེད། དེ་ནས་འཕར་རྩ་མ་ཡིན་པའི་རྩ་ནག་པོ་དེ་འདྲའི་ནང་ཁྲག་རྒྱུ་བསྡད་ས་རྩ་དེ་ཚོ་ཐམས་ཅད། དེ་རྩ་ནག་པོ་དེ་ཚང་མ་ད་རོ་མ་གི་རིགས་རེད་གསུང་དགོས་ཀྱི་རེད། ད་འདི་ཟླ་བ་འབབ་པ་རྐྱང་མའི་རིགས་ཟེར་གྱི་དེ་ཀླད་པ་ལས་བྱུང་བའི་གི་རྩ་དཀར་གྱི་རིགས་ལུས་ཀྱི་འགུལ་སྐྱོད་བྱེད་ཡ། ཚོར་བ་སྐྱེ་ཡ། དེ་ནས་ད་དབང་པོ་ཡུལ་ལ་འཆར་བ་བྱེད་པའི་གི་བྱེད་ལས་བྱེད་མཁན། བརྐྱང་བསྐུམ་འབྱེད་འཛུམ་ད་དེ་ཚོ་ཐམས་ཅད་མང་ཆེ་བ་བྱེད་མཁན་གྱི་བྱེད་ལས་བྱེད་མཁན་དེ་ཀླད་པ་ལས་བྱུང་བའི་རྩ་དཀར་གྱི་རིགས་དེ་ད་རྐྱང་མའི་རིགས་ཟེར། ད་ལུས་ལ་འོ་ད་ལྟ་སྤྱིར་བཏང་དུ་རྩ་དེ་གསུམ་རེད། དེ་གཞུང་གི་དེ་འདྲ་བོ་ཅིག་ཡིན་པ་ཧ་གོ་ན་དེ་སྤྱིར་བཏང་གི་རྩ་ཡི་གནད་འགག་འདྲ་བོ་ཡམ་ཅིག་ཤེས་པ་རེད། རྩ་ཡི་རིགས་གསུམ་དེ་འདྲ་ཡོད་རེད། དེ་ཡང་ད་འདི་ལུས་ལ་གནས་པས་ན། རྩ་ནི་24་པོ། མི་ཕྱེད་མ་ནས་ཡིད་བཟང་བར། ཐིམ་དང་ལོངས་སྤྱོད་བདག་པོ་ཡི། དབྱེ་བས་གསུམ་སྟེ་72། རེ་རེའང་འཁོར་ནི་སྟོང་སྟོང་ངོ་། དཔེར་ན་སྡོང་པོ་གཅིག་ལས་ནི། ཡལ་ག་ལོ་འདབ་བཅས་པ་བཞིན། ཞེས་པ་འདིས་བསྟན་པ་རེད། ད་ད་ལྟ་གོང་དུ་ཞུས་པ་དེ་རེད། དེ་ཡང་ལུས་ལ་གནས་པས་ན་ཟེར་གྱི་དེ་གོང་དུ་ཇི་སྐད་བཤད་པ་ལྟ་བུའི་གི་རྩ་072་པོ་ཐམས་ཅད་དེ་ཡང་ལུས་ལ་གནས་ཏེ་ཡོད་རེད། ད་ལྟ་ཐ་མལ་པའི་ལུས་ལ་ཆ་ཚང་བ་ཅིག་ཡོད་དགོས་རེད། ཐ་མལ་པའི་ལུས་ལ་ཆ་ཚང་བ་ཅིག་མེད་པ་ཡིན་ན། དེ་ནས་རྩ་དང་རླུང་གི་ཉམས་ལེན་བྱས་ནས་གནད་དུ་བསྣུན་པའི་གཞི་འདྲ་བོ་ཅིག་མེད་འགྲོ་གི་རེད། མེད་པ་ཅིག་ལ་གནད་དུ་བསྣུན་གྱི་ཡོད་མ་རེད། མེད་པ་ཅིག་ལ་ཡོད་པ་བསྒོམས་ནས་དེ་ནས་འབྲས་བུ་ཐོབ་དགོས་ན་ཐོབ་གི་མ་རེད། དེ་ཡིན་དུས་གཞུང་གི་རྡོ་རྗེ་ལུས་ཀྱི་གྲོང་ཁྱེར་ལ་གནས་བཞག་པ་དེ་མ་དག་པའི་གནས་སྐབས་སུ་དེ་ནས་རྩ་རླུང་ཐིག་ལེ་གི་ཉམས་ལེན་ལ་བརྟེན་ནས་དེ་ནས་རིམ་གྱིས་རིམ་གྱིས་སྦྱོང་། སྦྱོང་ལ་བརྟེན་ནས་མཐར་ཐུག་དེ་ནས་ སྐུ་གསུམ་གྱི་རང་བཞིན་ཅན། དེ་ལ་ན་ཕ་རེ། ལུས་ལ་གནས་དགོས་རེད་ཟེར། ལུས་ལ་ཡོད་དགོས་པ་རེད་ཟེར། ཁ་ཅིག་གིས་རྩ་ངོས་འཛིན་བྱེད་པ་ལ་ད་ལྟ་དབུ་མ་དང་དེ་གའི་ཐ་མལ་པའི་ལུས་ལ་ཡོད་མ་རེད་ཟེར་གྱི་འདྲ་པོ་དང་། དེ་ནས་དེ་ཚོ་ཐམས་ཅད་རྩ་བ་ཉིད་མ་འགྲིག་པ་རེད། འདི་རྡོ་རྗེ་ལུས་ཀྱི་གྲོང་ཁྱེར་རེད། ང་ཚོ་རྡོ་རྗེ་ཕུང་པོའི་ཡན་ལག་འདི་རྫོགས་པའི་སངས་རྒྱས་ལྔ་རུ་གྲགས་ཟེར། དེ་ཕུང་པོ་ལྔ་སངས་རྒྱས་ལྔ་ཡི་རང་བཞིན་ཡིན་པ་རེད། དེ་ད་ལྟ་དེ་མ་དག་པའི་གནས་སྐབས་སུ་སྦྱོང་དགོས་ཀྱི་ཡོད་རེད། སྦྱོང་གཞི་དེ་ལུས་ལ་གནས་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་ཡང་ལུས་ལ་གནས་པས་ན་ཞེས་པའི་ཚིག་འདི་དེ་གསལ་པོ་ཞེ་དྲག་རེད། རེད་བ། ལུས་ལ་གནས་པས་ན། རྩ་ནི་སྔར་གོང་དུ་ཇི་སྐད་བཤད་པ་ལྟ་བུ། རྩ་24་པོ་ད་1024་ཡོད་རེད་དེ། རྩ་བ་རྩ་24་པོ་དེ་ནི་སྔར་གོང་དུ་ཇི་སྐད་བཤད་པ་ལྟ་བུའི་མིང་ཡོད་པ། མི་ཕྱེད་མ་ནས་བཟུང་སྟེ་ཡིད་བཟང་མའི་བར་གྱི་རྩ་24་གི་མིང་བཤད་ཡོད་པ། མི་ཕྱེད་མའི་བར་གྱི་དེ་ནི་རྩ་དེ་ཐམས་ཅད་ཀྱི། དེ་ནི་ལུས་ལ་གནས་པར་བྱེད་པའི་གི་ལུས་ལ་གནས་བསྡད་པའི་གི་རྩ་དེ་ལ་ཐིམ་པ་དང་ལོངས་སྤྱོད་དང་བདག་པོ་གི་ཚུལ་གྱིས་དེ་ནི་ལོངས་སྤྱོད་དུ་ཡོད་རེད། མདོར་ན་འདི་དེ་ནི་རྩ་དེ་ཐམས་ཅད་ཀྱི་རླུང་དང་ཐིག་ལེ་ད་རྩ་ཡི་ནང་དུ་རྒྱུ་བར་བྱེད་པ་དེ་བྱས་ཟིན་པ་ཉིད་ལ་ཐིམ་པ་ཟེར་རེད། ཕྱིན་ཚར་བ་ཟེར་གྱི་ཡོད་རེད། ལོངས་སྤྱོད་ཟེར་གྱི་དེ་ད་རྩ་དང་རླུང་དང་ཐིག་ལེ་ཐམས་ཅད་རྩ་ཡི་ནང་དུ་རྒྱུ་བའི་གི་ལས་ཀ་དེ་བྱེད་བཞིན་པའི་སྒང་ལ་ལོངས་སྤྱོད། ད་རྗེས་སུ་དེ་ཚར་ནས་ད་རྗེས་མའང་གཞུག་གུ་ལ་རྗེས་མ་ལ་བྱེད་རྒྱུ་གི་རྩ་རླུང་དང་ཐིག་ལེ་ཐམས་ཅད་བྱེད་ལས་བྱེད་རྒྱུ་དེ་རྗེས་མ་དེ་འོང་རྒྱུ་དེ་ལ་དེ་ནི་བདག་པོ་རྒྱབ་ཟེར། བདག་པོ་ཟེར་རེད། དེའི་རྣམ་པ་གསུམ་གྱི་དེ་ནི་དུས་རྒྱུན་ཆད་མེད་པ་ལ་དེ་ནི་རྩ་ཡི་ནང་དུ་རླུང་དང་ཐིག་ལེ་རྒྱུ་བའི་ལས་བྱེད་ཀྱི་ཡོད་རེད། དེ་ནི་དེ་དག་ཐམས་ཅད་རིམ་པས་ཉམས་ལེན་ལ་བརྟེན་ནས་རྩ་དག་པ་སྤྲུལ་སྐུ། རླུང་དག་པ་ལོངས་སྐུ། དེ་ནས་ཐིག་ལེ་དག་པ་ཆོས་སྐུ་རང་བཞིན་ཅན་དུ་འགྱུར་ནས་རྗེས་མ་ད་ལྟ་གི་རྩ་ཡི་དེ་ནས་གསུམ་པོ་དེ་དག་གནད་དུ་བསྣུན་པ་ལ་བརྟེན་ནས་ཐ་མ་སྐུ་གསུམ་གྱི་ཡེ་ཤེས་མངོན་དུ་འགྱུར་བར་བྱེད་པ་དེ་ཡང་རེད། དེ་ཡིན་དུས་ཐིམ་གནས་བདག་པོ་གསུམ་ཟེར་གྱི་འདི་འདྲ་ཅིག་ཟེར་གྱི་ཡོད་རེད། དཔེར་ན། ང་ཚོ་ད་ལྟ་རྒྱུན་དུ་བླ་གནས་ཟེར་མི་ཅིག་ཡོད་པ། བླ་གནས་ཟེར་མི་ཅིག་བཤད་ཡ་ཡོད་རེད། དེ་བཤད་དུས་དཔེ་ཆ་འགའ་ལས་བླ་གནས་འདི་མཁྲིག་མ་ལ་དེ་རིང་གནས། དེ་ནས་གྲུ་མོ་ལ་གནས། ཕྲག་པ་ལ་གནས་ཀྱི་ཡོད་ན། དེ་རིང་བླ་གནས་འདི་ན་ཡོད་ཆ་བྱས། འདིའི་བར་དུ་གྲུ་མོ་ལ་ཡོད་ཆ་བྱས། དེ་བྱེད་དུས་འདི་ཐིམ་པ་རེད། ཁ་སང་ཁོ་གི་ལོངས་སྤྱོད་ཚར་བ་རེད། དེ་རིང་འདི་ལོངས་སྤྱོད་རེད། ད་སང་ཉིན་འདི་སྤོ་རེད། འདི་ན་འགྲོ་དུས་འདི་བདག་པོ་རྒྱབ་པ། དེ་རིང་ནས་ཁོས་བདག་པོ་རྒྱབ་ནས་སང་ཉིན་འདི་ན་ཡོང་གི་ཡོད་ཟེར། དཔེར་ན་བླ་གནས་དེ་འདྲ་ཡོད་རེད། འདི་ཡིན་དུས་འདི་ན་ལོངས་སྤྱོད་རེད། འདི་ཐིམ་པ་རེད། འགྲོ་ཚར་བ་རེད། འདི་བདག་པོ་རེད། དེ་འདྲ་བྱེད་དུས་ད་ལྟ་རྩ་ཐམས་ཅད་ལ་ཡང་ཐིམ་གནས་བདག་པོ་རྣམ་པ་གསུམ་གྱིས་དེ་ནས་དབང་དུ་བྱས་ནས། དེ་ནས་ཐིག་ལེ་དང་ད་རྩ་ཡི་ནང་དུ་དེ་ནས་རླུང་དང་ཐིག་ལེ་གི་རྒྱུ་བ་དེ། བྱེད་ལས་དེ་བྱེད་རྒྱུ་དེ་དེ་རིང་ད་ལྟ་འདི་ནས་བྱེད་ཀྱི་ཡོད་ན་འདི་ཚར་བ་རེད་བ། ཐིམ་པ་རེད། འདི་སང་ཉིན་བྱེད་རྒྱུ་རེད་བ། དེ་བདག་པོ་བྱས་པ་རེད། དེ་འདྲའི་གི་ཐིམ་པ་དང་ལོངས་སྤྱོད་དང་། ཐིམ་པ་དང་གནས་པ་ཟེར་ཡོད་རེད། འགའ་རེ་གིས་གནས་པ་ཐིམ་གནས་བདག་པོ་གསུམ་ཟེར་རེད། གནས་དང་ལོངས་སྤྱོད་གཅིག་པ་རེད། བདག་པོ་ཡི་དེ་གསུམ་གྱི་དབྱེ་བས། དེ་ནས་24་པ། རྩ་ད་ལྟ་24་པོ་དེ་རྩ་24་ཡོད་པ། དེ་ཐིམ་གནས་བདག་པོ་རྣམ་པ་གསུམ་གྱི་དབྱེ་བས། དེ་ནས་རྩ་24་པོ་ཕྲག་གསུམ་རེད། 24་ཚར་གསུམ་རེད་འོང་རེད་པ། ཕྲག་གསུམ་སྟེ། 24་པོ་ཕྲག་གསུམ་པོ་དེ་ལ་72་སུ་འགྱུར་བ་ཡིན་ནོ། རྩ་72་སུ་འགྱུར་བ་དེ་ནི་རྩ་ཡི་གཙོ་བོ་རེད། ད་72་དེ་གཙོ་ཆེ་བ་གཙོ་བོ་རེད། ད་1024་1074་ཡོད་རེད་དེ། གཙོ་ཆེ་བའི་རྩ་གཙོ་ཆེ་བ་དེ་ནི་ད་ལྟ་མི་ཕྱེད་མ་དང་ཡིད་བཟང་མ་ལ་སོགས་པའི་གི་24་པོ་དེ་ལ་ཐིམ་གནས་བདག་པོ་གསུམ་གྱིས་དེ་ནི་ལོངས་སྤྱོད་དེ་བྱེད་ལས་བྱེད་པའི་གི་རྩ་ལ་བརྟེན་ནས་དེ་ནི་དེ་རྣམ་པ་གསུམ་གྱི་དབྱེ་བས་72་སུ་འགྱུར་བ་དེ་ནི་རྩ་ཡི་གཙོ་བོ་ཡིན། དེ་ནས་རེ་རེ་ལ་ཡང་རྩ་རེ་རེ་ལ་ཡང་འཁོར་ནི་སྟོང་ཕྲག་སྟོང་ཕྲག་རེ་ས་ཡོད་རེད། སོང་རྩ་ཤིན་ཏུ་ཕྲ་བ་རེད། ད་ངས་ཁ་སང་བཤད་པ་སྨན་གཞུང་གི་ནང་ལ་འཁོར་500་རེ་500་རེ་སྐོར་རེ་བཤད་ཡོད་རེད། ད་དེ་ཡང་རགས་པ་ཙམ་གྱི་རེད། དེ་ནི་ཤིན་ཏུ་ཕྲ་བའི་གི་བ་སྤུའི་བུ་ག་ཚུན་ཆད་ལ་རྩ་ཡིས་ཁྱབ་ཡོད་པ་ཡིན་པས་ན། དེ་རྩ་རེ་རེ་ལ་འཁོར་དེ་ནི་སྟོང་ཕྲག་སྟོང་ཕྲག་རེ་ཡོད་རེད། དེ་སོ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 ་ནོར་གི་ཡོད་མ་རེད། དཔེར་ན་འཁོར་རྩ་རེ་རེ་ལ་འཁོར་སྟོང་ཕྲག་རེ་རེ་ཡོད་པ་ཡིན་ན། ཁོ་རང་འདི་ནས་འཕར་རྩ་ཆེན་པོ་གཅིག་གཅིག་འགྲོ་གི་ཡོད་ན། དེའི་འཕར་རྩ་གི་རིགས་དེ་ག་ན་ཕྱིན་པ་ཚང་མ་ཐམས་ཅད་ཁོ་རང་གི་འཁོར་རེད། ཁོ་རང་གི་ཡན་ལག་རེད། ཁོ་རང་གི་ཡལ་ག་རེད། ཁོ་རང་གི་འཁོར་རེད། དེ་ནོར་ས་ཡོད་མ་རེད། འཆུག་ས་ཡོད་མ་རེད། ཡང་འདི་ནས་ཆུ་རྩ་དཀར་པོ་ཆེན་པོ་ཅིག་འདི་ནས་འོང་ནས། ད་དེ་ལས་ཡལ་ག་སྟོང་ཕྲག་མང་པོ་ཅིག་སྟོང་ཕྲག་ཅིག་ལས་ཡིན་ན། དེ་ག་ན་ཡིན་ན་ནོར་གྱི་ཡོད་མ་རེད། ཁོ་དེའི་ཡལ་ག་རེད། དེའི་གཟུངས་མདོས་རེད། རྩ་བ་ཚང་མ་དེ་གི་འཇུས་བསྡད་ཡོད་རེད། འོ་དེ་འདྲ་བྱེད་དུས་རེ་རེ་འོང་འཁོར་ནི་སྟོང་ཕྲག་སྟོང་ཕྲག་རེ་ཡོད་པ་ཡིན་དུས། དེ་ནི་རྩ་ཕྲན་ཟེར་དགོས་དོན་དེ་ཕྲ་བ་དང་ཆུང་བ་དང་གཞན་ལས་ཡང་དེ་བཞིན་དུ་ཉུང་བའི་རྒྱུ་མཚན་གྱིས་རྩ་ཕྲན་རེད། དེ་ཙམ་ཞིག་ནི་རྩ་ཕྲན་རེད། དཔེར་ན་སྡོང་པོ་གཅིག་ལས་ནི་ཡལ་ག་ལོ་འདབ་བྱས་པ་ཡིན་དུ་ཡིན། ད་ཤིང་དེ་ཤིང་རྒྱ་དེ་ལ་ཆ་བཞག་པ་ཡིན་ན། ཤིང་སྡོང་པོ་གཅིག་ཡིན་ཞེས་འོང་དུས། ད་དེ་ལས་ཡལ་ག་རྒྱས་སྡོང་པོ། དེ་ནས་ལོ་མ་བཏགས། མེ་ཏོག་བཏགས། འབྲས་བུ་བཏགས་ཀྱི་ཡོད་པ། དེ་ནས་ད་ལོ་མ་གི་ལོ་མ་གཅིག་ལ་བལྟས་པ་ཡིན་ན། ལོ་མ་ད་སྨན་གཞུང་ནང་ལ་ལོ་མའི་རྒྱབ་ཀྱི་རྩ་ལྟར་གནས་པའོ་ཟེར་ཡོད་རེད། ལོ་མའི་རྒྱབ་ཀྱི་རྩ། ཤིང་གི་ལོ་མ་གཅིག་ལ་བལྟས་པ་ཡིན་ན། དེ་ནི་རྩ་རིགས་ཤིན་ཏུ་ཕྲ་བ། ཏོག་ཙམ་ཆེ་བ་རེད། ཏོག་ཙམ་ཆེ་བ་རེད། དེ་ནས་ཏོག་ཙམ། དེ་ནས་ཆུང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 ་མང་པོ། ཆུང་ཆུང་ལས་ཀྱང་ཆུང་ཆུང་། ཆུང་ཆུང་ལས་ཀྱང་ཆུང་ཆུང་། དེ་ནས་ཤིན་ཏུ་ཕྲ་བའི་གི་སྤུ། དེ་ནས་སྐྲ་ཡི་ཉག་མ་གཅིག་ལའང་དུམ་བུ་བརྒྱར་གཤགས་པའི་གི་ཚད་ཙམ་གྱི་ཕྲ་བ་གི་དེ་འདྲ་ཤིང་གི་ལོ་མ་ལ་དེ་འདྲ་གནས་རེད་འདུག་བ། དེ་འདྲ་བོ་བྱས་ནས་ལུས་འདི་ལ་དེ་ནས་གནས་པའི་གི་རྩ་ཐམས་ཅད་ནི་ཤིང་གི་ལོ་མ་གི་རྒྱབ་ཀྱི་རྩ་ལྟར་དུ་གནས་པར་གྱུར་པ་ཡིན་ཟེར། དཔེར་ན་སྡོང་པོ་གཅིག་ལས་ནི་ཡལ་ག་ལོ་འདབ་བྱས་པ་བཞིན་དུ་ཡིན་ནོ། ལགས་སོ། ན་འོ་ཡུལ་གྱི་རྩ་ཆེ་བ་གི་བྱེད་ལས་དེ་འདྲ་ཞིག་རྩ་འབྲིང་བ་གི་བྱེད་ལས་དེ་འདྲ་བྱེད་ཀྱི། རྩ་ཆུང་ཆུང་ཚོ་བོ་ཁོ་རང་ལ་དཔག་པའི་གི་བྱེད་ལས་དེ་འདྲ་བྱེད་ཀྱི་རེད། ལུས་འདི་རྩ་ཡི་དྲ་བ་དེ་དང་འབྲེལ་བསྡད་པ་འདྲ་བོ་བྱས། ད་དེ་འདྲ་ཅིག་རེད་དེ་ཡོད་བསམ་པའི་གི་ངོས་འཛིན་རགས་ཙམ་ཞིག་ཐོབ་པ་ཡིན་ན། དེ་རྩ་ཡི་གི་རྣམ་གཞག་ཡང་རྩ་ཡི་ངོས་འཛིན་བྱུང་བ་རེད། དེ་ལྟར་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ་དེས་མཚོན་ཏེ། དུས་གསུམ་དུ་བསགས་པའི་རྣམ་དཀར་གྱི་དགེ་བའི་རྩ་བ་ཇི་སྙེད་ཅིག་ཡོད་པ་ཐམས་ཅད་བསྡུས་ཤིང་བསྡམས་ཏེ། མཐའ་ཡས་པའི་སེམས་ཅན་ཐམས་ཅད་ཁྱབ་བདག་དཔལ་རྒྱལ་བ་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་བསྔོ་བ་དང་སྨོན་ལམ་གྱི་རྒྱས་གདབ་པར་བྱ་བ་ནི། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། མི་འདྲ་རེ་མང་པོ་ཞིག་འདུག་སྔགས་དེ་བདུད་ཚར་གཅོད་པའི་སྔགས་དུས་རྒྱུན་འདོན་དགོས་རེད་དེ། དེ་ཁ་ཚང་ཡ། དུས་ཚོད་ཞེ་པོ་མི་འདུག་ལ་བསམ་ཐུང་ཐུང་འདྲ་བཤད་མ་འདོན། དྭགས་པོ་ཐར་རྒྱན་ནང་གི་བདུད་ཚར་གཅོད་པའི་སྔགས་དེ་འདི་རེད། དེ་མིན་པ་གཞན་དག་ནང་ཐམས་ཅད་དེ་དེ་ལྟར་མི་འདྲ་ཟེར། འདི་དང་པོ་འདོན་ན། བདུད་ཡོད་ན། དེ་བགེགས་དང་བར་ཆད་ཡོད་ན་ཚར་གཅོད་ཐུབ་ཀྱི་རེད་ཟེར། ཞོགས་པ་ཐོག་མ་འདི་འདོན་གྱི་རེད་དེ། ངས་ཁ་ཉིན་དང་པོ། ཉི་མ་དང་པོ་དེ་ལ་ཀློག་དེ་ནས། དེ་རྗེས་མ་འདོན་པ་ཡིན། ད་འདོན་ཚོད་ལ་ཅིག་མི་འདུག་དུས་ཚོད་ཐུང་ཐུང་ཅིག་མི་སྲིད་མི་འདུག་བསམ། དེ་ཡ་ད་ཞ་མི་ཞ་མ་བ་དི་ཞམ་ད་ཞ་དང་ར་འོང་གོ་རེ་མང་གོ་རེ་མ་ར་ཛི་དི་ཀ་རུ་ཏྲེ་ཀེ་ཡུ་རེ། ཏེ་ཛུ་བ་ཏེ་འོ་ལོ་ཡ་ནེ་མི་ཞ་དུ་ནི་མ་ལེ་མ་ལ་པ་ན་ཡེ་ཀུ་ཀུ་རེ་ཀ་ག་ཀ་རུ་སེ་ག་ས་ན་འོ་མུ་ཁི་པ་ར་མུ་ཁི་ཨ་མུ་ཁི་ཞམ་ད་ན། སརྦ་ག་ཧ་བེ་དྲ་ན་ནེ་ནི་ག་ར་ཧེ་ཏ་སརྦ་པ་ར་པ་ར་བན་དེ་ན་བི་མུ་ད་མ་ར་པ་ཤ་ན་ས་ད་སི་ད། བུདྡྷ་མུནྡ་ར་ནནྡ་ག་ཏེ་ད། སརྦ་མ་རེ་བུ་ཛ་རི་ད་པ་རི་ཤུ་དེ། བེ་ཀེ་ཙིནྡུ་སརྦ་མ་རེ་ཀརྨ་ནི། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་ཟླ་མ་མཆིས་པ། དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་པདྨོར་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ། བདག་ཅག་རྣམས་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་ལོངས་པར་བྱིན་གྱིས་བརླབ་ཏུ་གསོལ། ལམ་གྱི་འཁྲུལ་པ་ཞི་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། གང་གི་ཞལ་གསུང་ལྟ་བའི་མན་ངག་གེ་སར་འཛུམ་པའི་མདོངས་ར་ཞིབ། མཚན་དཔེའི་གཟི་འོད་ཟེའུ་འབྲུ་གསལ་བའི་འགྲོ་བའི་མིག་གི་བདུད་རྩིར་གྱུར། ཐུགས་རྗེའི་འདབ་མ་ཀུན་ནས་བསྐྱོད་རིང་འཇིག་རྟེན་གསུམ་གྱི་ཁོང་ཁྱབ་པའི། ཐུབ་དབང་པདྨ་དཀར་པོས་ཁྱབ་པའི་གཏེར་རི་བདག་བློའི་ཡིད་མཚོར་བྱུང་། གང་ལ་བསྟེན་ན་ཉེས་པའི་ཚོགས་ཀྱི་དཔལ། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་བ་ཡི། དགེ་འདུན་ཀུན་སྐྱོང་དྭགས་པོ་བཀའ་བརྒྱུད་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དྲིན་ཅན་རྩ་བའི་བླ་མ་རིན་པོ་ཆེ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། བྱང་ཆུབ་སེམས་མཆོག་འབྱུང་བར་བྱིན་གྱིས་རློབས། སྲིད་གསུམ་སྡུག་བསྔལ་ཅི་འདྲ་ཁྱེད་ཀྱིས་མཁྱེན། དམྱལ་སོགས་མེ་དཔུང་ཞི་བ་རྗེ་ལ་གསོལ། སེམས་ཅན་དོན་དུ་མྱུར་དུ་བདག་མཆི་ན། སྟོན་པ་རྣམས་ཀྱིས་ནུས་མཐུ་སྩལ་དུ་གསོལ། གང་ཞིག་སེམས་མཆོག་རང་ཞིར་རོལ་ལ་ནི། མན་དཱ་ར་དང་ལྷ་ཆོས་གནོད་སྦྱིན་དང་། མཐིང་ག་ནོར་བུའི་འོད་ཀྱིས་མུན་པ་སེལ་མཛད་ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རིར་གནས་པ་བྱུ་རུ་མཁན་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་སྟོན་པའི་སྒོ་གྱུར་ཐུབ་པའི་གསུང་ཉིད་ཕྱིར་ན་འདིར་གཤེགས་ཤིག། ལྷ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཁྱེད་ཀྱིས་སྟོན་པའི་ཆོས་ཉིད་ཕྱིར་ན་འདིར་གཤེགས་ཤིག། གང་དག་རབ་འབྱོར་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་རྣམ་པར་གྲོལ་ཏེ་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཅེས་པ་ལྟ་བུའི་དོན་གཉིས་སམ་ཟུང་གཉིས་དང་ལྡན་པའི་བསམ་པ་རྣམ་པར་དག་པ། རིན་ཆེན་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་ཆོས་གསན་པའི་ཀུན་ཏུ་སྤྱོད་པ་ཐམས་ཅད་ཀྱང་མདོ་རྒྱུད་བསྟན་བཅོས་དྲི་མ་མེད་པ་རྣམས་ལས་ཇི་སྐད་འབྱུང་བ་བཞིན་དུ་བླང་དོར་མ་འཛོལ་བའི་ཚུལ་གྱིས་ལེགས་པར་གསལ་བཏབ་ལ་གསན་འཚལ། གང་གསན་པར་བྱ་བ་ནི། འདི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་སྒོ་84000་ཅིག་གསུངས་པ་ཐམས་ཅད་ཀྱི་ནང་ནས་ཚེ་ལུས་གཅིག་གིས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་སྒྲུབ་པར་བྱེད་པའི་གསང་སྔགས་ཀྱི་རྒྱུད་སྡེ་རྒྱ་མཚོ་ཐམས་ཅད་ཀྱི་ད་རྫོགས་རིམ་གྱི་སྙིང་པོ་རྣམས་གཅིག་ཏུ་བསྡུས་ཏེ། བསྟན་པའི་ཟབ་མོ་ནང་གི་དོན་ཞེས་བྱ་བ། རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་དེ་ཉིད་ཀྱིས་རྩོམ་མཛད་པ་དེའི་དོན་ཅུང་ཟད་འཆད་པའི་སྐབས་ཡིན། དེ་ནས་དང་པོ་དེ་འདི་ད་གཞུང་དོན་དངོས་ལ་གནས་11་གམ་ལེའུ་11་དུམ་བུ་11་ཡོད་པའི་ནང་ནས་དུམ་བུ་དང་པོ་གཉིས་དེ་གོང་དུ་སོང་ནས་གསུམ་པ་རྩ་ཡི་རྣམ་གཞག་བཤད་པའི་སྐབས་རེད། དེ་ཡང་ད་ཅུང་ཟད་ཙམ་མ་གཏོགས་པ་གོང་དུ་ཞུས་ཚར་ནས་དེ་རིང་མདོར་བསྡུས་ཤིག་འདི་ཞུ་དགོས་ཀྱི་ཡོད་པ་ཡིན། དེ་ནས། འདི་གཞུག་དེ་ལ་དེ་དབྱར་ཁ་ལོ་འདེབས་བྱས་པ་ཡིན་ཟེར། ད་དེ་ལས་ཕྲ་བའི་རྩ་རྣམས་ནི་ཟེར་གྱི་དེ་ན་ཡིན་པ་ཡིན། དེ་ལས་ཕྲ་བའི་རྩ་རྣམས་ནི་བྱེ་བ་ཕྲག་ནི་84། བ་སྤུ་སྐྱེད་པར་བྱེད་པ་ཡིན་ཞེས་པ་དེ་བསྟན་པ་རེད། ད་འདི་འགྲེལ་པ་ནང་ལ་དེ་བས་འདྲ་ཞིག་བྲིས་ཡ་འདུག་སྟེ། དེ་ལས་ཕྲ་བའི་གི་རྩ་དེ་གོང་དུ་ཇི་སྐད་བཤད་པ་ལྟ་བུ། དེ་ནས་འཁོར་ལོ་དྲུག་དང་། དེའི་ཕྱི་རིམ་ལ་གནས་པའི་ནད་སྐྱེད་པར་བྱེད་པའི་རྩ་རྣམས་རྒྱས་པར་བཤད་ནས། དེ་ནས་གཞན་ཡང་ད་རྒྱུད་ཀྱི་དགོངས་པ་གཞན་དང་གཞན་ཡང་དེ་ནས་བཤད་པ་དེ་རྩ་72000་ཀྱི་རྣམ་གཞག་ཐམས་ཅད་དེ་ནས་ད་ལྟ་ལུས་ལ་གནས་ཤིང་། དེ་ནས་རྩ་ཐམས་ཅད་ཀྱི་རླུང་དང་ཐིག་ལེ་གི་བྱེད་པ་རྣམས་ཐམས་ཅད་ཐིག་ལེ་བདག་པོའི་རྣམ་པ་ཅན་གྱི་རྒྱུན་དུ་བྱ་བ་བྱེད་བཞིན་དུ། དེ་ནས་ལུས་ལ་ད་དུང་རྩ་ཕྲན་ཡལ་འདབ་ཆུང་བ་དེ་འདྲ་གི་གྲས་སྟོང་ཕྲག་སྟོང་ཕྲག་མང་པོ་གནས་ནས། དེ་ནས་ཤིང་གི་ལོ་མའི་གི་རྒྱབ་ལྟར་དུ་དེ་ནས་ལུས་ལ་རྩ་ཡི་དྲ་བས་ ཁྱབ་ནས། དེ་ནས་གནས་ཡོད་པའི་ཚུལ་ཐམས་ཅད་གོང་དུ་བཤད་ཚར་ནས། དེ་རིང་དེ་ལས་ཕྲ་བའི་རྩ་རྣམས་ནི་བྱེ་བ་ཕྲག་ནི་74། བ་སྤུ་སྐྱེད་པར་བྱེད་པ་ཡིན་ཞེས་གསུངས་པ་དེ་ལྟར། དེ་ལས་ཕྲ་བའི་རྩ། རྩ་རྣམས་ནི་ད་མཐའ་ཡས་པ་ཞིག་ཡོད་པ་དེ། དུས་ཀྱི་འཁོར་ལོའི་གཞུང་དུ་ནི་རྩ་བྱེ་བ་ཕྲག་74། ད་བྱེ་བ་དེ་ནི་ཕྱེད་དང་བཅས་པའི་བྱེ་བ་བཞི། ཕྲག་དང་བཞི་སྟེ། དེ་ནི་བ་སྤུའི་བུ་ག་ཀུན་ཏུ་ཁྱབ་ཅིང་གནས་ཤིང་། དེ་ནི་དེ་ལས་རླུང་ཁྲག་རྣམས་སྐྱེད་པར་བྱེད་པ་ཡིན་ནོ་ཞེས། དུས་ཀྱི་འཁོར་ལོའི་རྒྱུད་ནས་གསུངས་པ་ཡིན་ཟེར། ད་འདི་ད་དུང་རྩ་ཕྲན་ཆུང་ཆུང་མང་པོ་ཡོད་ཞེས་པའི་དོན་གྱིས་གོ་དགོས་ཀྱི་ཡོད་རེད་ཨ། བྱེ་བ་ཕྲག་74། ད་དེ་འདྲའི་སྤྱིར་བཏང་གི་མི་ཐུན་མོང་བ་ཡི་དབང་དུ་བྱས་པ་ཡིན་ན་དེ་འདྲ་ཡིན་གྱི་རེད། ད་མི་སོ་སོ་ལ་ཡང་མང་ཉུང་གི་ཁྱད་པར་ཡོད་ཀྱི་རེད། ཏག་ཏག་གི་ཚང་མ་ཐམས་ཅད་ལ་བྱེ་བ་ཕྲག་74་ཏག་ཏག་རེད། དེ་འདྲ་ཡོད་ཀྱི་མ་རེད། མི་སོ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 ་གི་གཞིའི་གནས་ལུགས་ལ་ཁྱད་པར་ཡོད་རེད། དེ་ནས་དེ་འདྲ་ཡིན་དུས་སྤྱིར་བཏང་གི་མི་ལ་ད་དེ་འདྲའི་རྩ་ཕྲན་ཤིན་ཏུ་ནས་ཀྱང་མང་པོ་དེ་ལུས་ལ་དྲ་བ་འབྲེལ་ནས། དེ་ནས་གནས་ནས་དེའི་གནས་སྐབས་སུ་ལུས་འཚོ་བར་བྱེད་པ། གནས་པར་བྱེད་པ། མཐར་འཇིག་པར་བྱེད་པ་དང་བཅས་པ་ཚང་མའི་བྱ་བ་རྣམས་བྱེད་བཞིན་དུ་ཡོད་ཟེར་ཅིག་གོ་དགོས་ཀྱི་ཡོད་པ་རེད། ད་དེའི་རྩ་ཁམས་ཞེས་པ་རེད། འདི་རྣམས་རྩ་ཁམས་ཀྱི་རིམ་པ་ནི། ལྟེ་བ་ས་སྟེ་སྙིང་ག་རླུང་། མགྲིན་པ་མེ་ལ་སྤྱི་བོར་ཆུ། གཙུག་ཏོར་ནམ་མཁའ་གསང་བ་ནི། ཡེ་ཤེས་བདེ་བའི་རིགས་སུ་གསུངས། དེ་བཞིན་བ་སྤུའི་མཐར་ཐུག་པར། ཁམས་དྲུག་གི་ནི་རིམ་པར་སྐྱེ། གཡས་གཡོན་དབུ་མའི་དབྱེ་བ་ལས། སྐུ་གསུང་ཐུགས་ཀྱི་རིགས་གསུམ་ཡིན། ཞེས་པ་དེས་བསྟན་པ་རེད། དེ་ཡང་འདི་རྣམས་ཀྱི་སྟེ། རྩ་འདི་རྣམས་ཀྱི་ཁམས་ཀྱི་རིམ་པ་ནི་འདི་ལྟ་བུ་ཞིག་ཡིན་ཏེ་ཟེར། དེ་ཡང་ལྟེ་བའི་རྩ་འཁོར་རྣམས་ནི་ས་ཡི་ཁམས་ཡིན་པ་དང་། སྙིང་གའི་རྩ་འདབ་རྣམས་ནི་རླུང་གི་ཁམས་ཡིན་པས་ན། ལྟེ་བའི་རྩ་འདབ་64་དང་དེའི་ཡན་ལག་ནད་སྐྱེད་པར་བྱེད་པའི་རྩ་དང་བཅས་པ་ཚང་མ་དེ་ནས་ཁ་གྱེན་དུ་བསྟན་ཏེ་ཇི་ལྟར་གནས་ཡོད་པ་དང་། སྙིང་གའི་གི་དེ་ནས་རྩ་འདབ་བརྒྱད་པོ་རྣམས་དེ་ནས་ཡན་ལག་དང་བཅས་པ་རྣམས་ད་སྤྱིར་བཏང་གི་ཁ་ཐུར་དུ་བསྟན་ཏེ་གནས་པ་ལྟ་བུ་ཡིན་པས་ན། རླུང་གི་ཁམས་ཡིན་པས་ས་དང་རླུང་གཉིས་ཐབས་ཤེས་ཡིན་པ་དང་། ས་རླུང་གཉིས་ཀ་ཐབས་དང་ཤེས་རབ། མགྲིན་པའི་རྩ་འཁོར་དེ་ནས་16་པོ་ཡན་ལག་དང་བཅས་པ་རྣམས་ནི་མེ་ཡི་ཁམས་ཡིན་ལ། སྤྱི་བོའི་རྩ་འདབ་32་པོ་ཡན་ལག་དང་བཅས་པ་དེ་ནི་ཆུ་ཡི་ཁམས་ཡིན་པས་ན། དེ་ནི་མེ་དང་ཆུ་གཉིས་ཐབས་ཤེས་ཀྱི་ཚུལ་དུ་གནས་པ་དང་། དེ་ནས་གཙུག་ཏོར་གྱི་རྩ་འདབ་ད་ཁ་སང་མགྲིན་པ་དང་བཅས་པ་དགུ་འདྲ་བོ་ཅིག་ད་ལྟ་གསུངས་པ་དེ། རྩ་ཡི་གྲངས་ཀ་འདྲ་བོ་དགུ་གསུངས་ལ་ཡིན་དུས། གཙུག་ཏོར་གྱི་རྩ་དེ་ཉིད་ནི་ནམ་མཁའི་ཁམས་ཡིན་པ་དང་། གསང་བའི་གི་རྩ་འདབ་32་ད་གསུངས་པ་ཡོད་པ་དེའི་ནང་ནས། དེ་ནས་ཡེ་ཤེས་ཀྱི་ཁམས་ཡིན་པའམ་བདེ་བའི་ཁམས་ཡིན་པས་ན། དེ་ནས་དེ་རྣམ་པ་གཉིས་ཀ་སྟེ། ནམ་མཁའ་དང་ཡེ་ཤེས་རྣམ་པ་གཉིས་ཀྱང་ཐབས་དང་ཤེས་རབ་ཀྱི་ཚུལ་དུ་གནས་པ་ཡིན་ནོ་ཞེས། དུས་ཀྱི་འཁོར་ལོ་ལ་སོགས་པའི་རྒྱུད་སྡེ་གཞན་དག་རྣམས་སུ་གསུངས་ཡོད་དོ། དེ་བཞིན་དུ་ད་བ་སྤུའི་བུ་ག་གི་མཐར་ཐུག་པའི་གི་བར་གྱི་དེ་བར་དུ་ཁྱབ་པའི་རྩ་ཚང་མ་ཐམས་ཅད་ད་འཁོར་ལོ་དྲུག་གིས་བསྡུས་པ་དེའི་དེ་ནས་རྩ་ཕྲན་ཡན་ལག་དང་བཅས་པ་དང་ཉིང་ལག་དང་བཅས་པ་བ་སྤུའི་བུ་ག་མཐར་ཐུག་པའི་གི་བར་དུ་ཁྱབ་པའི་རྩ་རྣམས་ནི། རྩ་རྣམས་ཀྱང་གོང་དུ་ཇི་སྐད་བཤད་པ་ལྟ་བུ་ས་ཆུ་མེ་རླུང་ནམ་མཁའ་ཡེ་ཤེས་དང་བཅས་པའི་ཁམས་རྣམ་པ་དྲུག་གིས་ནི། དེ་ནས་རིམ་པར་དང་པོ་སྐྱེད་པ་དང་བར་དུ་གནས་པར་བྱེད་པ་ཐ་མ་འཇིག་པར་བྱེད་པ་དང་བཅས་པ་ཚང་མ་ཐམས་ཅད་འདིའི་བྱེད་ལས་ཁམས་དྲུག་གི་བྱེད་ལས་ལ་བརྟེན་ནས་བྱེད་པ་ཡིན་པའི་ཕྱིར་ན་ནི་རིམ་པ་སྐྱེད་པར་ཡིན་ནོ། དེ་ནས་གཡས་གཡོན་དབུ་མའི་དབྱེ་བ་ལས་སོ། སྐུ་གསུང་ཐུགས་ཀྱི་རིགས་གསུམ་ཡིན་གསུངས་པ། མདོར་ན་ད་ལྟ་ཐབས་ཤེས་རྣམ་པ་གསུམ་འདྲ་གི་རེད་བ། དེ་ནས་ས་རླུང་ཐབས་ཤེས་དང་། མེ་ཆུ་ཐབས་ཤེས་དང་། དེ་ནས་ནམ་མཁའ་དང་ཡེ་ཤེས་ཐབས་ཤེས་ཏེ། ཐབས་ཤེས་རྣམ་པ་གསུམ་དུ་གསུངས་པ་དེའི་ཕྱིར་ན་ནི་རྩ་ཐམས་ཅད་ཀྱང་གཡས་རོ་མ་དང་གཡོན་རྐྱང་མ་དང་དབུས་དབུ་མ་གི་རྣམ་པ་གསུམ་དུ་དབྱེ་བ་ལས། མདོར་ན་དེ་རྩ་ཡི་གཙོ་མོ་དེ་རྣམ་པ་གསུམ་གྱི་སྡོང་པོ་ལས་གྱེས་པའི་ཡལ་ག་ལོ་མ། དེ་ནས་རྩ་ཕྲན་དང་བཅས་པ་རྣམས་དེ་གསུམ་གྱི་དབྱེ་བ་གི་ཁོངས་སུ་འདུ་བ་ལས། དེའི་ཕྱིར་རྩ་ཡི་རིགས་ཐམས་ཅད་ཀྱང་སྐུ་གསུང་ཐུགས་ཀྱི་རིགས་གཅིག་གི་རྩ་རྣམ་པ་གསུམ་དུ་འགྱུར་བ་ཡིན་ནོ་ཞེས་དེ་ནས་མཇུག་བསྡུས་པ་རེད་དེ། ད་འདི་གང་དུ་སྐུ་གསུང་ཐུགས་ཀྱི་རྩ་གསུམ་ཟེར་གྱི་དེ་རྩ་དག་པ་སྤྲུལ་སྐུ་དང་། རླུང་དག་པ་ལོངས་སྐུ་དང་། ཐིག་ལེ་དག་པ་ཆོས་སྐུ་ཟེར་གྱི་ཅིག་ཡོད་པ་ད་དེ་འདྲས་དང་། དེ་ནི་རྩ་རང་གི་ངོ་བོ་ལ་ཆ་བཞག་པ་ཡིན། རླུང་དག་པ་ལོངས་སྐུ་དང་། ཐིག་ལེ་དག་པ་ཆོས་སྐུ་ཟེར་གྱི་ཅིག་ཡོད་པ་ད་དེ་འདྲས་དང་། དེ་ནི་རྩ་རང་གི་ངོ་བོ་ལ་ཆ་བཞག་པ་ཡིན་ན་ཡང་། དེ་ནི་དབུ་རྐྱང་རོ་གསུམ་དག་པ་ལས་སྐུ་གསུམ་གྱི་རྣམ་པ་འཆར་བའི་གི་ཚུལ་སོགས་རྒྱུད་སྡེ་རྣམས་ལ་ཇི་སྐད་གསུངས་པ་བཞིན་དུ། དེ་ནི་ལུས་ལ་ཁྱབ་ཅིང་གནས་ཡོད་པ། གཞིའི་དུས་ནས་དེ་ནི་གནས་ནས་གཞི་དུས་ཀྱི་དེ་ནི་ཡེ་ཤེས་ཟེར་དགོས་ནའང་འདྲ། གཞི་དུས་ཀྱི་སྦྱང་གཞི་ཟེར་དགོས་ནའང་འདྲ། དེ་ཡིན་དུས་ན་སྐུ་གསུང་ཐུགས་ཀྱི་རིགས་གསུམ་གྱི་ཚུལ་དུ་འགྱུར་བ་ཡིན་ནོ་གསུངས། ད་གསུམ་པ་རྩ་ཡི་མཇུག་བསྡུ་བ་རེད་ད། ལུས་ལ་རྩ་ཇི་ལྟར་ཆགས་པ། བར་དུ་ཇི་ལྟར་གནས་པ། རྣམ་གྲངས་ཇི་ཙམ་ཡོད་པ། དེ་དག་གི་བྱེད་ལས་གང་གང་བྱེད་པ། དེ་ནས་མཐར་དག་པའི་དུས་སུ་གང་འགྱུར་བ་དང་བཅས་པ། ད་སྤྱི་བཏང་གི་བསྟན་ཚར་ནས་ད་དེའི་མཇུག་བསྡུ་བ་ཡིན། དེ་ལྟར་རྩ་ཡི་མཚན་ཉིད་ཤེས། ལུས་ཀྱི་གནས་ལུགས་རྟོགས་པར་འགྱུར་ཟེར། ད་དེ་རྩ་མང་པོ་དེ་གའི་ལུས་ཆགས་པའི་དུས་སུ་མི་གཅིག་གི་ལུས་ལ་ཡོད་པ་དེ་ཤེས། རྣམ་གྲངས་ཤེས་ན་ག་རེ་ཕན་གི་རེད་ཟེར་གི་ཡོད་རེད། ག་རེ་ཕན་གི་རེད་ཟེར་ན། གོང་དུ་ཇི་སྐད་བཤད་པ་དེ་ལྟར་དུ་རྩ་ཡི་འཁོར་ལོ་དང་། དེའི་གནས་ཚུལ་རྣམ་གྲངས་བྱེད་ལས་དང་བཅས་པ་རྣམས་ཀྱི་མཚན་ཉིད་ཇི་ལྟ་བ་བཞིན་དུ་ཡག་པོ་ཤེས་པ་ཡིན་ན། དེ་ཤེས་པ་ལ་བརྟེན་ནས་དེ་ནི་རྡོ་རྗེ་ལུས་ཀྱི་གྲོང་ཁྱེར་གྱི་གནས་ལུགས་དེའང་རྟོགས་པར་འགྱུར་གསུངས། དཔེར་ན་ད་ལྟ་འདི་འདྲའི་ཕར་བཤད་དུས་ལུས་དེ་རྡོག་རྡོག་གཅིག་ཡིན་པ། རིལ་པོ་གཅིག་ཡིན་པའི་གི་སྣང་བ་འདྲ་བོ་དེ་འདྲའི་འཆར་གི་ཡོད་དུས་དེ་འདྲ་མ་ཡིན་པ། དེ་ནི་རྩ་སྟོང་ཕྲག་མང་པོ་དྲ་བ་འབྲེལ་བའི་གི་སྒོ་ནས་ལུས་དེ་གྲུབ་ཡོད་པ་འདྲ་བོ་དེ་འདྲའི་རྟོགས། དེ་བྱེད་དུས་གཙོ་ཆེ་བ་དེ་འདི་ལྟར་རིལ་པོ་གཅིག་ཏུ་འཛིན་པ་དང་། གཅིག་པུ་འདྲ་བོ་ཅིག་མ་ཡིན་པ། རྟག་གཅིག་རང་དབང་ཅན་གྱི་བདག་འདྲ་བོ་དེ་འདྲ་ཅིག་གི་རྡོག་རྡོག་བྱས་བསྡད་པ་ཅིག་མ་ཡིན་པ། ལུས་ཀྱི་གནས་ལུགས་དེ་དེ་ནི་ཇི་ལྟ་བ་བཞིན་དུ་རྟོགས་ན་མཐར་དེ་དག་དུས་དེ་ནི་སྐུ་རྡོ་རྗེ་འགྲུབ་པར་བྱེད་པ། ད་ལྟ་གཞི་ཡི་གནས་སྐབས་སུ་སྒྲིབ་བཅས་སྤྲུལ་སྐུ་དེ་ད་དོན་དུ་དྲི་མ་དང་བཅས་པའི་དེ་ནི་གཞི་དུས་ཀྱི་དེ་ནི་སྤྲུལ་པའི་སྐུ། གཞི་ཡི་གནས་ལུགས་དེ་ཚུལ་ཇི་ལྟ་བ་བཞིན་དུ་ཤེས་པའི་གི་རྐྱེན་དུ་མ་སོང་ན་དེ་འདྲའི་བྱེད་དུས་རྩ་ཡི་རྣམ་གཞག་ཤེས་པར་བྱེད་པ་དེ་ནི་ཤིན་ཏུ་གལ་ཆེ་བ་ཅིག་ཡིན་དུས་དེ་ལ་བརྟེན་ནས་ད་ལྟ་རྩ་ཡི་རྣམ་གཞག་དེ་དེ་ནི་རགས་པ་དང་ཕྲ་བ་བྱེད་ལས་དང་བཅས་པ་ཚང་མ་གསལ་བོ་བསྟན་པ་ཡིན་ཟེར། ཞེས་གསུངས་ཟེར། ད་ཟབ་མོ་ནང་གི་དོན་རྣམ་པར་བཤད་པ་ལས་ལུས་ཀྱི་རྩ་རྒྱས་པར་བསྟན་པའི་ལེའུ་སྟེ་གསུམ་པའོ། ད་སྔར་གོང་དུ་མདོར་བསྟན་གྱི་སྐབས་སུ་ཐོག་མ་རྒྱུ་རྐྱེན་བསྟན་པ་དང་སྔ་ཕྱིའི་ལུས་ནི་གྲུབ་པའི་ཚུལ་དེ་ཉིད་རྩ་ཡི་རྣམ་བཤད་དང་ཞེས་པའི་དུམ་བུ་གསུམ། ལེའུ་གསུམ་དུ་བཤད་ཚར། ད་བཞི་པ་རླུང་ནི་གནས་དང་རྒྱུ་བའི་ཚུལ་ཞེས་པའི་ལེའུ་བཞི་པ་དེ་རེད། དེ་ནས་ད་བཞི་པ་ཞེས་པ་དེ་ལ་ད་མདོར་བསྟན་རྒྱས་བཤད་དོན་བསྡུ་ཟེར་ཚང་མ་ལ་དེ་འདྲ་ཞིག་འདུག་བ། འོ་དེ་ཡིན་གྱི་རེད། ད་དང་པོ་མདོར་བསྟན་པ་ཙམ་ནི། དེ་ནས་རླུང་གི་ངོ་བོ་དང་གནས་དང་བྱེད་ལས་རྒྱུ་བའི་ཚུལ་སྟོབས་དང་སྟོབས་མེད་རིམ་པ་དང་། འཇུག་ས་འཇུག་པ། བཟུང་ཐབས་སྐྱོན་ཡོན་རྣམས་རིམ་པ་བཞིན་དུ་འདིར་བཤད་བྱ་ཟེར། འཇུག་ས་རེད། འཇུག་པ་རེད། ས་རེད། འཇུག་ས་ཡིན་ས་རེད། རིམ་པ་བཞིན་དུ་འདིར་བཤད་བྱ་ཞེས་པའི། དེ་ནས་དང་པོ་མདོར་བསྟན་པའི་སྒོ་ནས་བཤད་པ་སྟེ། དེ་ཡང་དེ་ནས་ད་གོང་དུ་ཇི་སྐད་བཤད་པ་ལྟ་བུའི་རྩ་དེ་དག་ཀྱང་གཙོ་ཆེ་བ་རླུང་གི་བཤད་པ་ལ་བརྟེན་ནས་དེ་ནས་བྱུང་བ་ཡིན་ཞིང་། རྩ་ཐམས་ཅད་ཀྱི་ནང་དུ་དེ་ནས་ད་ཤུགས་ཆེ་ཆུང་དང་མང་ཉུང་ཙམ་མ་གཏོགས་པ་ཐམས་ཅད་ཀྱི་ནང་དུ་རླུང་རྒྱུ་བ་ཡིན་པའི་ཕྱིར་དང་། དེ་ནས་རླུང་ལ་གནད་དུ་བསྣུན་ཏེ་དེ་ད་ལྟ་མ་དག་པའི་ལས་ཀྱི་རླུང་སྲིད་པ་འགྲུབ་བྱེད་ཀྱི་ལས་བྱེད་མཁན་གྱི་རླུང་དེ་ཐམས་ཅད་གནད་དུ་བསྣུན་ཏེ་དག་པར་བྱེད་པ་ལ་དེ་ནས་རླུང་གི་རྣམ་གཞག་དེ་ཤེས་དགོས་པ་ཡིན་པས་ན། དེ་ནས་སྐབས་འདིར་རླུང་གི་ལེའུ་དེ་དེའི་ཕྱིར་ན་བསྟན་པ་ཡིན་གསུངས་རེད། ད་དེ་ཡིན་དུས་དེ་ནས་དེ་རླུང་གི་དེ་ཡི་གི་ཚུལ་དེ་ཉིད་ལ་ནི་མདོར་བསྟན་ནས་རྩ་ཡི་རྣམ་གཞག་རྒྱས་པར་བསྟན་པ་དེ་ནས་རླུང་རྣམས་ཀྱི་ངོ་བོ་གི་ཡི་གེ་གང་དང་གང་ཡིན་པ་དང་། རླུང་དེ་དག་གནས་གང་དུ་གནས་པ་དང་། རྩ་བ་དང་ཡན་ལག་གི་རླུང་བཅུ་གཙོ་བོར་བྱས་པའི་གི་རླུང་དེ་དག་གི་བྱེད་ལས་གང་དང་གང་བྱེད་ཀྱི་ཡོད་པ་དང་། རླུང་དེ་དག་ཕྱི་དང་ནང་གང་དུ་གི་རྒྱུ་བའི་ཚུལ་དང་། རླུང་དེ་ནི་སྟོབས་དང་སྟོབས་མེད་ཀྱི་རིམ་པ་སྟེ། མདོར་ན་དེ་རྩ་ཡི་རིམ་པ་དང་སྦྱར་བའམ། མདོར་ན་རླུང་ལ་ཁ་ཤས་དཔེར་ན་སྟོབས་ཤིན་ཏུ་ཆེ་བའི་གི་རླུང་དང་། ཁ་ཤས་ན་ནི་ཤིན་ཏུ་ཕྲ་བའི་གི་རླུང་དེ་འདྲ་ཡོད་པ་ཡིན་དུས་དེ་ནི་སྟོབས་དང་སྟོབས་མེད་ཀྱི་རིམ་པ་དང་། རླུང་གི་འཇུག་ས་དེ་གང་དང་གང་དུ་འཇུག་པ། རྗེས་སུ་དེ་ནས་འབྱུང་བ་ལྔ་ཡི་རླུང་ཟེར་ན་འདྲ། འབྱུང་བ་བཞི་ཡི་རླུང་དེ་བུམ་པ་ཅན་ལ་སོགས་པ་དེ་ལྟ་བུ་བསྒོམས་ནས་བཟུང་བའི་གི་ཐབས་ག་འདྲ་ཡོད་པ་ད་འདིའི་སྐོར་དེ་དེ་ནས་གཏུམ་མོ་གི་རླུང་གི་སྐབས་སུ་ཤིན་ཏུ་གནད་ཆུང་བཟུང་ཐབས་དེ་ད་ང་ཚོས་ལག་ལེན་དངོས་ཀྱི་ཐོག་ནས་མང་པོ་བཤད་ག་གི་ཆོས་དྲུག་གི་རྣམ་གཞག་འདྲ་པོ་དེ་འདྲའི་གི་ནང་ལ་ད་རླུང་བཟུང་ཐབས་མང་པོ་མང་པོ་བཤད་ཡོད་རེད་བ། འོ་དེ་འདྲའི་གི་རླུང་བཟུང་བའི་གི་ཐབས་དང་འདིའི་ནང་ད་རིག་གཞུང་འདྲ་པོ་རེད། སྤྱི་བཏང་གི་ངོ་བོ་ཅིག་རྣམ་པ་བརྒྱ་པ་ཅིག་བཤད་པ་རེད། ལག་ལེན་དངོས་ཀྱི་ཐོག་ནས་རླུང་བཟུང་བའི་གི་ཐབས་རིམ་པ་མང་པོ་ང་ཚོས་ད་ཆོས་དྲུག་འདྲ་དེ་འདྲའི་གི་ཉམས་ལེན་ལ་ད་མྱོང་མཁན་ཚོ་གི་ཧ་གོ་གི་རེད། བཟུང་བའི་ཐབས་དང་། དེ་ནས་ད་རླུང་དེ་གནད་དུ་མ་སོང་བ་ཡིན་ན་དེའི་སྐྱོན་ཇི་ལྟར་བཤད་པ་དང་། རླུང་གནད་དུ་བསྣུན་ནས་དེ་ནས་རླུང་གི་ཉམས་ལེན་ཡག་པོ་ཅིག་བྱས་པ་ཡིན་ན་དེའི་ད་དངོས་གནས་དེ་ནས་ཐུན་མོང་དང་མཐར་མཆོག་གི་དངོས་གྲུབ། དེ་འདྲའི་འགྲུབ་པར་བྱེད་པའི་གི་ཡོན་ཏན། རླུང་གི་ཡོན་ཏན། དཔེ་ཆ་བཞག་པ་ཡིན་ན་ང་ཚོས་དེ་ནས་དང་པོ་རླུང་འདྲ་ཅིག་བཟུང་སྟེ་བྱེད་དུས་གོང་ན་ཡག་པོ་མ་སོང་མ་བྱུང་བ་ཡིན་ན། དེ་ནས་མི་ཚོ་སྨྱོ་ནས་སྒོམ་སྨྱོ་ཁུར་ཟེར་གྱི་རེད་ཀྱི་འདུག་བ། མཚམས་མཚམས་དེ་འདྲའི་ཆགས་ཀྱི་ཡོད་རེད། རླུང་དང་པོ་བཟུང་བའི་གི་དུས་སུ་དེ་ནས་སྡུག་བསྔལ་གྱི་དུས་ཡོད་རེད། དེ་ནས་བཏང་སྙོམས་ཀྱི་དུས་ཡོད་རེད། དེ་ནས་བདེ་བའི་དུས་འཆར་གྱི་ཡོད་རེད། དེ་འདྲའི་གི་དེ་ནས་ཡོད་དུས་སྡུག་བསྔལ་གྱི་དུས་སུ་ད་རུང་ཨུ་ཚུགས་བྱས་ནས་རླུང་བཟུང་དེ་འདྲ་བྱས་པ་ཡིན་ན། ཨ་ནི་ཡང་དེ་ནས་སྲོག་རྩ་ལ་རླུང་ཤུགས་ཆེན་པོ་དེ་འདྲའི་འཇུག་མི་དགོས་མི་དེ་འདྲའི་ཞུགས་ནས་དེ་ནས་སྨྱོ་བ་ལ་སོགས་པའི་གི་སྐྱོན་འོང་གི་ཡོད་རེད། དེ་འདྲས། དེ་ནས་ཡོན་ཏན་གྱི་ཆ་བཞག་པ་ཡིན་ན་དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་རེད། མི་ལ་རས་པ་ལྟ་བུ་ཅིག་ཆ་བཞག་པ་ཡིན་ན་དེ་ནི་རླུང་གི་བྱེད་པ་ལ་བརྟེན་ནས་དེ་ནི་རི་ཕར་ཚུར་ལ་དེ་འདྲ་ཞིག་བྱ་འགྲོ་ལས་འདྲ་ཞིག་འཕུར་ཐུབ་ཀྱི་རེད། ཕར་ཁ་ཚུར་ཁ་ལ་འགྲོ་ཐུབ་ཀྱི་རེད། དེ་ཚོ་ཐམས་ཅད་དངོས་ཡོད་ཀྱི་གནས་ཚུལ་དང་དངོས་བཤད་བཞག་པ་ཙམ་གྱིས་རེད་མ་གཏོགས་པ། ད་ལྟ་ང་ཚོས་འདི་འདྲའི་ལྟ་དུས་མི་གཅིག་དེ་འདྲའི་རི་ཕར་ཚུར་ལ་བྱ་འཕུར་ལས་འདྲ་འཕུར་ཐུབ་ཀྱི་ཨེ་ཡོད། དེ་ག་དེ་ནས་ཅིག་བཤད་བཞག་གི་མིན་འགྲོ་བསམ་པ། དེ་འདྲའི་ཕལ་ཆེར་མཐོང་མ་མྱོང་རིག་མ་མྱོང་མོ་གི་དེ་འདྲའི་དྲན་མཁན་མང་པོ་ཡོད་རེད། ཡོད་རེད་དེ། དེ་མ་རེད། དངོས་ཡོད་གནས་ཚུལ་བསྟན་ནས་དེ་ནི་ལོ་རྒྱུས་ཡིག་ཆ་མང་པོ་ནང་ལ་བཀོད་བཞག་པ་དེ་འདྲ་རེད། མི་ལ་རས་པ་འདྲ་པོ་ཅིག་གིས་རྫུན་ལབ་གི་མ་རེད། དེ་ནས་དེ་འདྲའི་ཕར་ཚུར་ལ་འཕུར་ཐུབ་པ་དེ་རླུང་གི་བྱེད་པ་ལ་བརྟེན་ནས་བྱུང་གི་ཡོད་རེད། རླུང་གི་ཡོན་ཏན་དེ་འདྲ་རེད། དེ་བཞིན་དུ་རླུང་གི་ཡོན་ཏན་ལ་བརྟེན་ནས་དཔེར་ན། དགེ་སློང་ལྟ་བུ་དེ་འདྲས་ཆང་འཐུང་མི་རུང་མི་གི་བཟོ་ལྟ་དེ་འདྲས་ཅིག་གིས་ད་ལྟ་ཆང་འཐུང་ནས་དེ་ནས་ཡང་ ལམ་སང་དེ་མ་ཐག་ཏུ་གཟུགས་པོ་ལ་དེ་ནི་གནོད་སྐྱོན་སོགས་གང་ཡང་མེད་པ། དེའི་སྡོམ་པ་དང་དེ་འདྲའི་བསླབ་པ་ལ་སྐྱོན་མི་བྱེད་པ། ལམ་སང་དེ་མ་ཐག་ཏུ་བ་སྤུའི་བུ་ག་དང་འདི་འདྲ་གི་སེན་མོ་གི་ནང་ནས་ཆང་གང་བཏུང་བ་དང་གཅིག་ཐུར་དུ་དྲངས་འོང་བ། དཔེར་ན་ང་ཚོས་རྒྱ་གར་གྱི་གྲུབ་ཐོབ་མངའ་བདག་མཻ་ཏྲི་པ་ལྟ་བུ་ཅིག་རེད། འོ་དེ་འདྲའི་གི་དེ་ནི་རླུང་གི་ཡོན་ཏན་བསམ་གྱིས་མི་ཁྱབ་པ། དཔེར་ན་ཐུན་མོང་གི་དངོས་གྲུབ་ལྟ་བུ་བྱས་པ་ཡིན་ན་འོ་དེ་འདྲ་ཡོད་རེད། དེ་ནི་དེ་ལ་བརྟེན་ནས་རླུང་གནད་དུ་བསྣུན་ན་དེ་ནི་རླུང་གི་འགྲུབ་པར་བྱེད་པ་གི་དེ་ནི་བྱེད་ལས་ངོ་མ་ཞིག་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་མཆོག་དང་ཐུན་མོང་གི་དངོས་གྲུབ་གཉིས་ཀ་ལ་དེ་ནི་རླུང་གི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་པ་དང་། ལྷག་པར་དུ་ད་ལྟ་ཆུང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 ་ཅིག་ལ་བསམ་བློ་གཏོང་པ་ཡིན་ན་ཡང་། དེ་དེ་རིང་ཁྲོན་པ་འདྲ་བོ་ཅིག་བརྒྱབ། ལས་ཆུང་ཆུང་ཅིག་དེ་འདྲ་ཅིག་ན། དེ་འདྲ་བྱས་པ་ཡིན་ནའང་དེ་ནི་འབུ་པ་དགུ་ཕྲུག་འདྲ་བོ་དེ་འདྲ་གི་རླུང་བཟུང་ནས་དེ་ནི་ཕྱིར་འབུད་ཐུབ་པ། དེ་བཞིན་དུ་དེ་ནས་ལྟོ་བ་ལ་ཟ་མ་ཟ་ལུགས་མ་རིག་པའི་རྐྱེན་གྱིས་མ་ཞུ་བའི་གི་ནད་འདྲ་བོ་ཆུང་ཆུང་ཅིག་བྱུང་བ་ཡིན་ན་ཡང་ལམ་སང་ལྟེ་བའི་གི་ཨ་ཤེ་ལས་མེ་འབར་ནས་དེ་ནས་མེ་དྲོད་སྐྱེད་པར་བྱེད་པའི་གི་རླུང་དེ་བཟུང་བ་ཡིན་ན། དེ་དེ་མ་ཐག་ཏུ་འཇུ་ཐུབ་པ་ལ་སོགས་པ་ཆུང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 ་ཐུན་མོང་ཆུང་ཆུང་ཚུན་ཆོད་ལ་ཡང་དེ་ནི་རླུང་གི་ནུས་པ་དེ་བསམ་གྱིས་མི་ཁྱབ་པ་ཡིན་པའི་ནང་ནས་དེ་ནི་རླུང་གི་ཡོན་ཏན་དེ་འདྲ་བཤད་པ་ཡོད་རེད། ད་ཡོན་ཏན་དེ་རྣམས་ཐམས་ཅད་སྐབས་འདིར་ད་འོག་ཏུ་རིམ་པ་བཞིན་དུ་འདིར་བཤད་པར་བྱའོ་ཞེས་དེ་མདོར་བསྟན་པ་ཅིག་རེད། ད་དེའི་རླུང་གི་ཚུལ་རྒྱས་པར་བཤད་པ་ལ། དང་པོ་ད་བསྐྱེད་བྱ་སྐྱེད་བྱེད་ཀྱི་ངོ་བོ་ཟེར་འདུག་བསྐྱེད་བྱ་སྐྱེད་བྱེད་ཟེར་གྱི་དེའི་གོ་བ་ཅི་རེད་ཟེར་ལེ་ཡིན་ན། ད་རླུང་གིས་གཞན་དག་ཚང་མ་ཐམས་ཅད་སྐྱེད་ཀྱི་ཡོད་ཟེར་གྱི་ཡོད་རེད། སྐྱེད་བྱེད་རླུང་རེད། བསྐྱེད་བྱ་དེ་ལས་གཞན་དུ་གྱུར་པ་ཐམས་ཅད་རེད། ད་རླུང་ཟེར་རྒྱུ་དེ་ད་ལྟ་ཁ་སང་གོང་དུ་བཤད་པའི་རྩ་ཐམས་ཅད་སྣོད་རེད། ད་རྒྱ་བཤད་ན་ལུས་ཀྱི་སྣོད། རྩ་ཡི་སྟོང་ར་བསྒོམ་པའི་གི་དུས་སུ་འཁོར་ལོ་ཚང་མ་ཐམས་ཅད་སྤྱི་བཏང་གི་སྦུབས་སྟོང་གང་དགོས་རེད་བ། དེ་འདྲ་ཅིག་གི་སྣོད་རེད། ད་དེའི་ནང་དུ་རྒྱུ་ཞིང་ལས་ཀྱི་བྱ་བ་ཚང་མ་བྱེད་མཁན་ཐམས་ཅད་ནི་རླུང་རེད། དང་པོ་འཇིག་རྟེན་གྱི་བྱ་བ་ཡོངས་སུ་རྫོགས་པ་ཚང་མ་ཐམས་ཅད་རླུང་གི་བྱེད་པ་ལ་བརྟེན་ནས་འབྱུང་གི་ཡོད་རེད། དཔེར་ན་མིའི་ལུས་དང་པོ་ཆགས་པར་བྱེད་པའི་གི་དུས་སུ་ཡང་སྔོན་དུ་དེ་ནས་རླུང་གཡོས་ནས། དེ་ནས་རིམ་པས་བར་དོའི་རྣམ་པར་ཤེས་པ་དེ་ཡང་མ་ཡི་མངལ་དུ་འཇུག་གི་ཡོད་རེད། ཕ་མའི་འདུ་འཕྲོད་དེ་ཡང་ཐོག་མར་རླུང་གི་བྱེད་པ་ལ་བརྟེན་ནས་བྱེད་ཀྱི་ཡོད་རེད། དེ་ནས་བཟུང་སྟེ་མཐར་ཐུག་དེ་ནས་སངས་རྒྱས་ཀྱི་གོ་འཕང་འགྲུབ་པར་བྱེད་པའི་སྔ་རོལ་གྱི་དེ་ནས་དཔེར་ན་ཏིང་ངེ་འཛིན་ཁྱད་པར་ཅན་རྒྱུད་ལ་སྐྱེས་པ་རྡོ་རྗེ་ལྟ་བུ་དེ་ཡང་དེ་རླུང་གི་སྔོན་འགྲོ་ཅན་སོང་འདྲ་དེ་འདྲ་རེད། དེ་ཡིན་དུས་དེ་ནས་འཁོར་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་སྐྱེད་བྱེད་དངོས་དེ་དེ་རླུང་ལ་རག་ལས་ཏེ་ཡོད་རེད། རླུང་གིས་བསྐྱེད་པ་རེད། དེ་བསྐྱེད་བྱ་སྐྱེད་བྱེད་ཀྱི་ངོ་བོ་བསྟན་ཟེར་གྱི་གཙོ་བོ་དེ་རེད། རླུང་ནི་ངག་དང་དུས་སྦྱོར་ཏེ། ཡི་གེ་ཐམས་ཅད་འདི་ལས་སྐྱེས་ཞེས་པའི་དོན་དེ་རེད། ད་དེ་དཔེར་ན་འདི་རླུང་ཟེར་གྱི་དེ་གཙོ་ཆེ་བ་དེ་ཡེ་ཤེས་ཀྱི་རླུང་། སྲོག་གི་རླུང་། མི་ཤིགས་པའི་དྭངས་མ་གྱུར་པ། ད་དེ་ལ་གཙོ་ཆེ་བ་བཤད་ཀྱི་ཡོད་རེད། དེ་ནི་ལས་ཀྱི་རླུང་ཐམས་ཅད་ཀྱི་འཇིག་རྟེན་གྱི་བྱེད་པ་ཐམས་ཅད་ཀྱང་དེ་དང་ལྷན་ཅིག་ཏུ་ད་ལྟ་དབྱེར་མེད་པ་འདྲེས་ནས་དེ་གནས་ཏེ་རྒྱུ་དེ་ཡོད་རེད་པ། འོ་དེ་འདྲ་ཡིན་དུས་འཁོར་འདས་ཐམས་ཅད་ཀྱི་གཞིར་གྱུར་པའི་རླུང་མི་ཤིགས་པ་ཆེན་པོ་དེ་ནི་དེ་ནི་ངག་གི་དེ་ནི་རིགས་ཐམས་ཅད་བརྗོད་པ་ཐམས་ཅད་ཀྱང་རླུང་ལས་བྱུང་བ་ཡིན། དང་པོ་དེ་ནས་སྔོན་དུ་རླུང་གཡོས་ནས་དེ་ནས་ངག་གི་བརྗོད་པ་ཐམས་ཅད་བརྗོད་དགོས་ཀྱི་ཡོད་རེད་མ་གཏོགས་པ་རླུང་མ་གཡོས་པ་ཞིག་ལ་དེ་ནས་སྐད་གྲག་ཡག་དང་དེ་འདྲ་ཡོད་མ་རེད། དེ་ཡིན་དུས་ངག་གི་སྦྱོར་བ་ཐམས་ཅད་ཀྱང་སྲོག་གི་རླུང་ཆེན་པོ་དེ་ཉིད་ལས་འབྱུང་བ་དང་། དེ་བཞིན་དུ་དུས་སྦྱོར་ཐམས་ཅད་འདི་ལས་བྱུང་ཟེར། དུས་སྦྱོར་ཟེར་གྱི་དུས་ཀྱི་སྦྱོར་བ་ཟེར་གྱི་དེ་དཔེ་ཆ་ག་ན་ད་ལྟ་ང་རང་ཚོ་འདི་ཚོ་ཐམས་ཅད་སྤྱིར་བཏང་གི་དུས་ཀྱི་སྦྱོར་བ་གི་ད་ཅ་ལག་འདྲ་བོ་ཅིག་རེད། དངོས་པོ་འདྲ་བོ་ཅིག་རེད། དེ་ཡིན་དུས་འདི་ཐམས་ཅད་ཆ་ཤས་དུས་ཚོད་དཔེར་ན་དུས་ཚོད་འདི་བསགས་ནས་དེ་ནས་སྐར་ཆ་ཆུང་ཆུང་མ་གཅིག་དེ་ནས་སྐར་མ་གཅིག་དེ་ནས་ཆུ་སྲང་། དེ་ནས་ཆུ་ཚོད། དེ་ནས་ཉིན་ཞག་གཅིག་དེ་ནས་ཟླ་བ་ལོ། འོ་དེ་འདྲ་གི་བར་དུ་རིམ་གྱིས་རིམ་གྱིས་རིམ་གྱིས་འགྱུར་འགྲོ་གི་ཡོད་རེད་བ། དེ་དུས་ཀྱི་སྦྱོར་བ་འདི་ཡང་གཙོ་ཆེ་བ་རླུང་གི་བྱེད་པ་ལ་བརྟེན་ནས་བྱེད་ཀྱི་ཡོད་རེད། དེ་ནས་ཐམས་ཅད་ཀྱང་འདི་ལས་བྱུང་བ་དང་། དེ་ལས་གཞན་དུ་གྱུར་པའི་དབྱངས་གསལ་གྱི་ཡི་གེ་ཐམས་ཅད་ཀྱང་འདི་ལས་སྐྱེས་པ་ཡིན། དཔེར་ན་དབྱངས་དང་གསལ་བྱེད་ཀྱི་ཡི་གེ་ཚང་མ་ཐམས་ཅད་དེ་ནི་འདི་ལས་བྱུང་བ་རེད། དེ་སྲོག་རླུང་ཨ་ཡི་རྣམ་པ་ཅན་དེ། དབྱངས་ཐམས་ཅད་ཀྱི་རྩ་བ་དེ་ཨ་རེད། ཨ་འདྲ་བོ་ཅིག་སྔོན་དུ་མ་བརྗོད་པ་ཡིན་ན། དེ་ནི་ངག་གི་སྦྱོར་བ་ཐམས་ཅད་ཀྱང་ཡོང་ཐུབ་ཀྱི་མ་རེད་ལ། དེ་ནས་སེམས་ཀྱི་དྲན་པ་བསམ་པ་དེ་ཚོ་ཐམས་ཅད་ཀྱང་དེ་ནི་སྲོག་རླུང་ཨ་ཡི་རྣམ་པ་ཅན། རླུང་གི་གཡོ་བ་དེ་སྔོན་དུ་དེ་ནས་བཏང་ནས་དེ་འབྱུང་གི་ཡོད་རེད། དེ་ཡིན་དུས་དཔེར་ན་ང་ཚོ་ད་ལྟ་སྲོག་རླུང་ཨ་ཡི་རྣམ་པ་ཅན་ཟེར་གྱི་དེ་ད་སྲོག་གི་རླུང་དེ་རེད། ཨ་ཡི་རྣམ་པ་ཟེར་གྱི་དེ་དོན་དུ་དེ་སྲོག་གྱུར་པའི་གི་ཆ་ནས་ཨ་རེད། དབྱངས་ཐམས་ཅད་ཀྱི་རྩ་བ་འདྲ་བོ་དེ་ཨ་ཡིན་དུས་དེ་གསུང་གི་ཡོད་རེད། ཡི་གེ་ཐམས་ཅད་ཀྱང་དབྱངས་གསལ་གྱི་ཡི་གེ་ཐམས་ཅད་ཀྱང་གཙོ་བོ་འདི་ལས་སྐྱེས་པ་ཡིན་པ་དེ། དེ་ནས་ཨ་དང་ཨེ་ལ་སོགས་པ་ཐམས་ཅད་ད་རིམ་པས་རིམ་པས་འགྱུར་བ་ལ་བརྟེན་ནས་འབྱུང་གི་ཡོད་རེད་བ། དེ་འདི་ལས་སྐྱེས་པ་ཡིན་པའི་ཕྱིར་ན། དེ་ནས་སྲོག་གི་རླུང་ཨ་ཡིག་གི་རྣམ་པ་ཅན་དེ་ཉིད་ལས་ནི་འཁོར་འདས་ཀྱི་སྣང་བ་ཐམས་ཅད་སྣང་ཞིང་། དེ་ནས་འཁོར་འདས་ཀྱི་དེ་ནས་གཟུགས་བརྙན་ཟེར་དགོས་ན་འདྲ། ད་དེ་ཚོ་ཚང་མ་ཐམས་ཅད་སྲོག་རླུང་ཨ་ཡིག་རྣམ་པ་ཅན་དེ་ལས་བྱུང་བ་ཡིན་པའི་ཕྱིར་ན་འཁོར་འདས་ཐམས་ཅད་འདི་ལས་སྐྱེས་ཞེས་པའི་དོན་དུ། མདོར་ན་སྲོག་གི་རླུང་ཆེན་པོ་མི་ཤིགས་པའི་རང་བཞིན་ཅན་དུ་གྱུར་པ་དེ་ཉིད་ནི་འཁོར་འདས་ཐམས་ཅད་སྐྱེད་བྱེད་ཡིན། གཞན་ཐམས་ཅད་བསྐྱེད་བྱ་ཡིན་ཞེས་དེ་བསྟན་པ་རེད། ད་ལྟ་ས་བཅད་ནང་ལ་བསྐྱེད་བྱ་སྐྱེད་བྱེད་ཟེར་དགོས་ཟེར་གྱི་རྒྱུ་མཚན་འདྲ་བོ་དེ་འདྲ་ཅིག་རེད། འདི་ཐོག་མར་རྣམ་ཤེས་ལ་བརྟེན་པ་སྲོག་རླུང་ཨ་ཡི་རྣམ་པ་ཅན་ནམ་མཁའི་ཁམས་ཀྱི་རང་བཞིན་ཡིན། ཐུར་སེལ་ས་ཁམས་ལི་ཡིག་སྟེ། གྱེན་རྒྱུ་མེ་ཁམས་རི་ཡིན་ནོ། མེ་མཉམ་རླུང་ཁམས་ཨི་ཞེས་བརྗོད། ཁྱབ་བྱེད་ཆུ་སྟེ་ཨོ་རུ་འགྱུར་ཞེས་པ་འདིས་ད་རྩ་བའི་རླུང་ལྔ། རླུང་ལྔ་བསྟན་པ་རེད། རྩ་བའི་རླུང་ལྔ་པོ་དེ་ཁམས་གང་གང་དང་ཡིན་པ་འདྲ་བོ་ཅིག་ད་ངོས་ཟིན་པ་འདྲ་ཅིག་རེད། དེ་ཡིན་དུས་དེའི་ནང་ནས་ད་ལྟ་གོང་དུ་བཤད་པ་ལྟ་བུ་རླུང་ཐམས་ཅད་ཀྱི་གཙོ་བོར་གྱུར་པ་དེ་ནི་སྲོག་རླུང་དེ་རེད། སྲོག་རླུང་ཨ་ཡི་རྣམ་པ་ཅན་ཟེར་གྱི་དེ་རེད། སྲོག་གི་རླུང་དེ་རེད། དེ་ནས་རླུང་གི་གཞན་དག་ཐམས་ཅད་དེ་ལས་དེ་ནས་འཕྲོས་འགྲོ་བ་རེད། སྲོག་གི་རླུང་ཟེར་གྱི་དེ་སྲོག་ཟེར་གྱི་དེ་སྲོག་དང་དབུགས་དང་ཚེ་རྣམས་ཐམས་ཅད་སྤྱི་དང་དོན་གཅིག་པ་རེད། སྲོག་དང་དབུགས་ཀྱི་རྒྱུན་དེ་ལ་ཚེ་ཞེས་བཏགས་པ་རེད། དཔེར་ན། མངོན་པའི་གཞུང་ལས་ཀྱང་སྲོག་གང་ཞེ་ན་ཁམས་གསུམ་པའི་ཚེའོ་ཟེར་མི་ཡོད་རེད། སྲོག་ནི་ཚེ་ཡི་དྲོད་དང་ནི། རྣམ་ཤེས་རྟེན་གང་ཡིན་པའོ་ཟེར་མི་ཅིག་མངོན་པའི་གཞུང་ལས་བཤད་ཡོད་རེད། སྲོག་ཟེར་གྱི་དེ་དང་ཚེ་དང་རྣམ་པར་ཤེས་པ་དང་དྲོད་དང་དེ་ཚོ་ཐམས་ཅད་ཀྱི་རྟེན་བྱེད་པའི་དེ་ནི་ཚེ་དེ་ཡིན། དེ་ནི་ཚེ་ཡུན་རིང་དུ་གནས་པར་བྱེད་པ་གི་ཐབས་ཀྱང་རླུང་བཟུང་བ་ལ་བརྟེན་ནས་ཚེ་རིང་པོ་སྒྲུབ་པའི་གི་ཐབས་ཡོད་ལེ་རེད། དཔེར་ན། ད་སྐྱེས་བུ་དམ་པ་འགའ་རེ་རླུང་གི་བྱེད་པ་བསྐྱངས་པ་ལ་བརྟེན་ནས་དེ་ནི་ཚེ་ཡུན་རིང་དུ་གནས་པར་བྱེད་པའི་དེ་ལོ་རྒྱུས་རྣམ་པར་ཐར་བ་དེ་འདྲ་བོ་ཡོད་རེད། དཔེར་ན་ང་ཚོ་སྨན་པ་གི་ང་རང་བོད་ཀྱི་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་དགུང་ལོ་125་བཞུགས་པ་རེད། དེ་མཚམས་ནས་དེ་ནས་ཤངས་པ་གི་བཀའ་བརྒྱུད་ཀྱི་ཐོག་མ་སྲོལ་གཏོད་མཁན་མཁས་གྲུབ་ཁྱུང་པོ་རྣམ་རྒྱལ་ལོ་150་ཐམ་པ་བཞུགས་པ་རེད། དེ་ཚོ་ཐམས་ཅད་གཙོ་བོ་རླུང་གི་ཉམས་ལེན་ལ་བརྟེན་ནས་དེ་ནས་ཚེ་རིང་པོ་གནས་པར་བྱེད་པ་ཅིག་རེད། མ་གཞི་དེང་སང་འཛམ་བུ་གླིང་ལ་ལོ་100་ཡར་ལ་བསྡད་དེ་དང་200་ལྷག་ལས་སོང་དུ་མི་མང་པོ་ཅིག་ཡོད་པ་བཤད་ཀྱི་ཡོད་རེད། དེ་ཚོ་ཐམས་ཅད་གཅིག་བྱས་ན་དེ་ནི་ཚེ་རབས་སྔ་མའི་བསགས་པའི་གི་ལས་ཀྱི་འཕེན་པ་ཅིག་རེད། གཉིས་བྱས་ན་སོ་སོའི་ཟས་དང་སྤྱོད་ལམ་ལ་བརྟེན་ནས་བྱུང་བ་ཅིག་རེད། གསུམ་བྱས་ན་ཡང་དེ་ཚོ་དེ་སྐྱེས་བུ་དམ་པ་བྱང་ཆུབ་སེམས་དཔའ་དེ་རྩ་རླུང་ཐིག་ལེ་གི་ཉམས་ལེན་བྱེད་མཁན་མ་རེད་དེ་ཐག་གཅོད་ཐུབ་ཀྱི་མ་རེད། ཅི་རེད་ཟེར་ན་སྐྱེས་བུ་དམ་པ་བྱང་ཆུབ་སེམས་དཔའ་སངས་རྒྱས་དང་བྱང་སེམས་ཀྱི་སྤྲུལ་པ་ཐམས་ཅད་ དེ་ནས་མཐའ་གཅིག་ཏུ་ཡིན་གཅིག་མིན་གཅིག་མགོ་རིལ་རིལ་བྱེད་པ་ཅིག་དང་འདི་འདྲའི་ཆོས་གོས་གོན་འདུག་མི་གཅིག་དང་དེ་འདྲ་ཅིག་བླ་མ་ཅིག་གི་རྣམ་པ་ཅན་དུ་ཕེབས་མ་རེད། གང་ལ་གང་འདུལ་གྱི་རྣམ་པ་བསྟན་ནས། རྒྱལ་པོ་གི་རྣམ་པ་བསྟན་གྱི་རེད། བཙུན་མོ་གི་རྣམ་པ་བསྟན་གྱི་རེད། དམག་དཔོན་གྱི་རྣམ་པ་བསྟན་ཡོད་རེད། དེ་བཞིན་དུ་རི་དྭགས། གཅན་གཟན། ཆུ་གནས། སྲོག་ཆགས་འདི་ཚོ་ཐམས་ཅད་ལ་གང་གང་འདུལ་བར་བྱེད་པ་ལ་གང་གང་གི་གཟུགས་བརྙན་བསྟན་ནས། དེ་ནི་གནས་ཀྱི་ཡོད་རེད། དེ་འདྲ་འདྲ་བོ་ཅི་ཞེ་ན་ཡིད་སུ་ཤས་ཆེ་སྟེ། དེ་རླུང་གི་བྱེད་པ་ལ་བརྟེན་ནས་དེ་ཚོ་གི་ཉམས་ལེན་གནང་ཡོད་མ་རེད་འོ་ཟེར་ཤེས་ཀྱི་མ་རེད། མདོར་ན་དེ་ནི་དཔེར་ན་རླུང་གི་བྱེད་པ་ལ་བརྟེན་ནས་དེ་ནི་ལས་དང་བྱ་བ་གང་དང་གང་དེ་འདྲ་བྱེད་ཐུབ་ཀྱི་རེད། དེ་ཡིན་དུས་འཁོར་འདས་ཐམས་ཅད་ཀྱི་སྣང་ཡུལ་གྱུར་པ་དེ་ནི་སྲོག་རླུང་ཨ་ཡི་རྣམ་པ་ཅན་དེ་རེད། སྲོག་རླུང་གི་ཨ་ཟེར་གྱི་དེ་ནི་ད་ལྟ་དེ་ད་ཚེ་སྲོག་རྣམ་ཤེས་ཀྱི་རྟེན་དུ་གྱུར་པ་ཟེར་དགོས་མ་ནི་ད་དྲོད་རྟགས་རྣམ་ཤེས་ཀྱི་རྟེན་དུ་གྱུར་པའི་གི་རླུང་དེ་རེད་ཟེར། དེ་ཡིན་དུས། ཐོག་མར་རྣམ་ཤེས་ལ་བརྟེན་པ་སྲོག་རླུང་ཨ་ཡི་རྣམ་པ་ཅན་ནམ་མཁའི་ཁམས་ཀྱི་རང་བཞིན་ཡིན་ཟེར་གྱི་དེ། དེ་ནི་རྡོ་རྗེའི་ལུས་འདི་དང་པོ་ཆགས་པའི་ཚེ་ཡང་ཐོག་མར་དེ་ནི་ཕ་མའི་གི་དཀར་དམར་གྱི་དབུས་སུ་སོན་པའི་ཀུན་གྱི་རྣམ་པར་ཤེས་པ་དེ་ནི་དེ་ལ་བརྟེན་པ། དེ་ནས་འདུ་བྱེད་ཡིད་ཀྱི་གཡོ་བ་དང་བཅས་པ་ལས་ནི་སྲོག་ཆེན་པོའི་གི་རླུང་དེ་ཉིད་འཕྲོས་ཏེ། དེ་ནས་ལུས་དང་ད་རྣམ་པར་ཤེས་པ་དང་དྲོད་ཀྱི་རྟེན་བྱེད་པ་སྲོག་གི་རླུང་ཆེན་པོ་ཨ་ཡི་རྣམ་པ་ཅན་དེ་ཉིད་ནི་ཁམས་གང་གིས་བསྡུས་པ་ཡིན་ཟེར་ན། ད་ནམ་མཁའི་ཁམས་ཀྱི་རང་བཞིན་ཡིན་ཟེར། ད་འདི་ནི་དེ་ནས་རླུང་ཐམས་ཅད་ཀྱི་རྩ་བ་འདྲ་བོ་དེ་རེད། དེ་ལས་དེ་ནས་འཕྲོས་པའི་རླུང་། ཐུར་སེལ་གྱི་རླུང་ནི་ད་དེ་སྲོག་འཛིན་གྱི་རླུང་ཟེར་གྱི་དེ་དུས་རྒྱུན་དུ་ད་ང་ཚོའི་ཐུན་མོང་གི་རིག་པ་ཐོག་ནས་བཤད་པ་ཡིན་ན་སྲོག་འཛིན་རླུང་དེ་སྤྱི་བོ་ལ་གཙོ་བོ་འདྲ་བོ་དེ་གནས་ས་དེ་སྤྱི་བོ་ལ་གནས་ཡོད། ཀླད་པའི་གི་ནང་ལ་གནས་ཏེ་ཡོད་རེད། དེ་ནི་ལུས་ཐམས་ཅད་ལ་དེ་ནི་ཁྱབ་བྱེད་ཀྱི་ཚུལ་དུ་འགྲོ་གི་ཡོད་རེད། དེ་ནམ་མཁའི་ཁམས་ཀྱི་རང་བཞིན་རེད། དེ་ནམ་མཁའ་གིས་མ་ཁྱབ་པའི་གི་འཇིག་རྟེན་གྱི་ཁམས་ན་གཅིག་ཀྱང་ཡོད་མ་རེད་པ། དེ་འདྲ་ཡིན་དུས་སྲོག་རླུང་གིས་མ་ཁྱབ་པའི་དེ་ནི་ལུས་ཀྱི་ཆ་ཤས་ཐམས་ཅད་ལ་མེད་ཟེར། གནས་ས་གཙོ་བོ་དེ་དེ་ནི་ད་སྤྱི་བོ་གི་རྩ་ཟེར་དགོས་ན་འདྲ། ད་ལྟ་ད་འདུག་སེ་བྱས་པ་ཡིན་ན་ཀླད་པའི་གི་ནང་གི་རྩ་གཙོ་ཆེ་བ་དེ་ན་གནས་ཡོད། དེ་ཡིན་དུས་དཔེ་ཆ་བཞག་པ་ཡིན་ན་སྲོག་གི་རླུང་དེ་ལ། དེ་དང་ད་ལྟ་ལས་ཀྱི་རླུང་རྣམ་པ་གཉིས་ཀ་ང་རང་ཚོ་གིས་དབྱེ་བ་ཕྱེ་ཐུབ་ཀྱི་མ་རེད། འགྲིག་གི་དེ་ཡོད་རེད་དེ། དཔེ་ཆ་བཞག་པ་ཡིན་ན་ཀླད་པ་ལ་གཅིག་བལྟས་ཚེ་དེ་བྱས་སོང་པ་ཡིན་ན། དེ་ནི་མི་དེ་གི་དྲན་པ་མི་གསལ་བ་དང་ཡང་ན་མགྱོགས་པ་ཤི་འགྲོ་བ་དང་། གལ་ཏེ་མ་ཤི་བ་ཙམ་གྱིས་བྱས་པ་ཡིན་ན་ཡང་། དེ་ནི་རྒྱུན་ལྡན་གྱི་ད་བྱ་བ་དེ་བྱེད་མི་ཐུབ་ཀྱི་ཉམས་པ་གི་བཟོ་འདྲ་གཟའ་བོ་གི་བཟོ་འདྲ་ཨེ་འདྲ་ཆགས་འགྲོ་གི་ཡོད་རེད་བ། དེ་རེད། ད་ནམ་མཁའི་ཁམས་ཀྱི་རང་བཞིན་ཡིན་ཟེར་ཏེ། ད་གཞན་དག་ཐམས་ཅད་བྱ་བ་གཞན་དག་བྱེད་ཀྱི་ཡོད་རེད་མ་གཏོགས་པ་དེ་ལས་འཕྲོས་པ་རེད། དེ་ལས་འཕྲོས་པའི་ཐུར་སེལ་གྱི་རླུང་དེ་ཉིད་ནི་ད་འོ་དུ་དེ་ནི་བཤང་བ་དང་གཅི་བ་དང་ཁུ་བ་ལ་སོགས་པ་འདོར་བའི་གི་ལས་བྱེད་པ་སྨད་དུ་གནས་པར་བྱེད་པ་ཐུར་སེལ་གྱི་རླུང་ཟེར་གྱི་དེ་ནི་གནས་ས་གཞུང་ལ་གནས་ཡོད་ཚེ་ད་མ་གཞི་གནས་ས་ཅིག་འདི་འོ་དུ་བཤད་ཀྱི་ཡོད་ཀྱི་ལ་རེད་དེ། འོ་ད། གནས་ས་བཤད་རྒྱུ་ཅི་རེད། ད་དེ་རེད། ཐུར་སེལ་གྱི་རླུང་ནི་དེ་ནི་ས་ཡི་ཁམས་ཡིན། ཡི་གེའི་དབང་དུ་བྱས་པ་ཡིན་ན་ལི་ཡིག་ཡིན། ལི་ཡིག། དེ་ནས་གྱེན་དུ་རྒྱུ་བའི་གི་རླུང་དེ་ནི་ད་སྤྱིར་བཏང་གི་ཕོ་བ་ལ་གནས་ཏེ་ཡོད་རེད། དེ་ཁམས་མེ་ཁམས་ཡིན། ཡི་གེ་ནི་རི་ཡིན། དེ་མེ་དང་མཉམ་པའི་རླུང་དེ་ཉིད་ནི་རླུང་ཁམས་ཡིན་ཟེར། དེ་ཉིད་ནི་ད་སྨད་དུ་གནས་ཡོད་རེད། དེ་ནི་ཡི་གེ་ནི་ཨི་ཡིག་གིས་བརྗོད་པ་ཡིན་ནོ། ཁྱབ་བྱེད་ཀྱི་རླུང་དེ་སྙིང་ཁ་ལ་གནས་ཡོད་རེད། ད་འདི་ཡི་བྱ་བ་ཤུགས་ཆེན་པོ་གཙོ་ཆེ་བ་ལུས་ཡོངས་རྫོགས་ཀྱི་བྱ་བ་བྱེད་མཁན་ཅིག་ཁྱབ་བྱེད་ཀྱི་རླུང་དེ་སྙིང་ལ་གནས་ཀྱང་ལུས་ཀུན་ཁྱབ་པར་བྱེད། བརྐྱང་བསྐུམ་འདུག་འཇོག་འགྲོ་འོང་འབྱེད་འཛུམ་ཚང་མ་ཐམས་ཅད་ཀྱི་དེ་ནི་ལས་བྱེད་མཁན་ཅིག་དེ་ཁྱབ་བྱེད་ཀྱི་རླུང་དེ་ཡིན། དེ་ནི་ཁམས་ཆུ་ཁམས་ཡིན། ཡི་གེ་དབྱངས་ཡིག་རྣམ་པ་ལྔ་ཡི་ནང་ནས་ཡི་གེ་ཨུ་རུ་འགྱུར་བ་ཡིན་ནོ་ཟེར། ད་གདོད་མའི་ཡི་གེ་རྣམ་པ་ལྔ་ཟེར་གྱི་དེ་ད་སྤྱིར་བཏང་གི་དེ་ནི་ཨ་ཨེ་ཨོ་རི་ལི་ཟེར་གྱི་དེ་རྣམ་པ་ལྔ་པོ་དེ་དག་ནི་ད་ཡི་གེའི་ཁམས་ལ་རང་བྱུང་དུ་གནས་པའི་གི་དེ་ནི་ཡི་གེ་རྣམ་པ་ལྔ་པོ་དེ་ཉིད་ཡིན་པས་ན་འབྱུང་བ་ལྔ་ཡི་རང་བཞིན་ཅན་ཡང་ཡིན་ནོ་ཟེར་གྱི་ཅིག་དེ་ཡིན་དུས་དེ་རྩ་བའི་རླུང་རྣམ་པ་ལྔ་པོ་དེ་སྲོག་རླུང་གི་རྐྱེན་ཡིན་ཟེར། ད་དེ་འདྲ་དེ་འདྲ་རྐྱེན་ཡོད་གསུང་གི་ཡོད་རེད། སྔ་དྲོ་ཡང་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ། སེམས་ ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་ཆེན་པོར་བསྔོ་བ་སྨོན་ལམ་གྱི་རྒྱས་བཏབ་པ་ནི། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། བྱད་དང་མངོན་སྤྱོད་ཕ་ལ་འཁྲུག་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སླར་ཡང་ཐུགས་བསྐྱེད་པ་རིན་པོ་ཆེ་ལེགས་པར་གསལ་བཏབ་ལ་ཆོས་གསན་པའི་ཀུན་ཏུ་སྤྱོད་པ་ཐམས་ཅད་ཀྱང་དེ་ནས་དྲན་པ་དང་བཅས་པའི་སྒོ་ནས་འདིར་གསན་ཚར། གང་གསན་པར་བྱ་བ་ནི་ད་ནངས་སྔ་དྲོ་གི་འཕྲོས་ཀྱི་དེ་ཡིན། ད་འདི་དེ་ནས་ཡན་ལག་རླུང་ལྔ་ནས་ཟེར་ས་དེ་ན་ཡིན་ས་ཡོད། ད་རྩ་བའི་རླུང་ལྔ་དེ་གའི་ངོ་བོ་ཁམས་གང་ཡིན་པ། དབྱངས་ཡིག་གང་ཞིག་གིས་དེ་མཚོན་ཡོད་པ་དེ་བཤད་ཚར་ནས། ད་ལྟ་དེ་ནས་ཡན་ལག་རླུང་ལྔ་ནི། ཀླུ་ནི་སད་བྱེད་ནམ་མཁའ་ཨ། རུས་སྦལ་རླུང་སྟེ་ཨེ་རུ་བཤད། རྩངས་པ་མེ་སྟེ་ཨར་ཉིད་ཡིན། ལྷ་བཞི་ཆུ་ཁམས་ཨོ་རུ་འགྱུར། ཨར་ནི་ས་ཁམས་ནོར་ལས་རྒྱལ། ཞེས་པ་དེས་བསྟན་པ་ཡིན་པ་རེད། ད་ནང་ཚང་དེ་ན་ཐུག་སོང་རེད། ད་འདི་རླུང་བཅུ་རླུང་བཅུ་ཟེར་དུས་རྒྱུན་དུ་ཟེར་དེ་རེད། ད་རྩ་བའི་རླུང་ལྔ་ཟེར་གྱི་དེ་གཙོ་ཆེ་བ་ལུས་ཀྱི་དེ་ནི་ཕུང་པོ་རྣམ་པ་ལྔ་སྐྱེད་པར་བྱེད་པ། འབྱུང་བ་ལྔ་ཡི་རང་བཞིན་ཡིན་པ་དེ་ནི་སྲོག་འཛིན། གྱེན་རྒྱུ། ཁྱབ་བྱེད། མེ་མཉམ། ཐུར་སེལ་ཟེར་གྱི་དེ་རྣམ་པ་ལྔ་འདུག་པ། ད་དེ་རྩ་བའི་རླུང་རྣམ་པ་ལྔ་རེད། དེ་རྩ་བའི་རླུང་རྣམ་པ་ལྔ་པོ་དེ་ལུས་ཀྱི་སྟོད་སྨད་ཀུན་ཏུ་གནས་ནས་ལུས་ཕྱི་ནང་དུ་བྱ་བ་ངོ་མ་བྱེད་མཁན་དེ་རེད། དེ་ལུས་སྐྱེད་པའི་བྱ་བ་བྱེད་དུས་ཡང་གཙོ་བོ་རེད། གནས་པའི་ཚེ་ན་ཡང་དེ་འདྲ་རེད། ཐ་མ་འགག་པའི་ཚེ་ན་ཡང་དེ་རེད། ད་ལྟ་ཡན་ལག་གི་རླུང་ཟེར་གྱི་དེ་ད་དེ་དེའི་ཡན་ལག་ཏུ་གྱུར་པ་རེད། ད་འདི་མིང་དེ་འདྲའི་སེམས་ཅན་འདྲ་བོ་སྲོག་ཆགས་འདྲ་བོ་ཅིག་གི་ལྔ་གི་མིང་གི་བཏགས་ཡ་འདི་ད་དེ་རྒྱུད་ཀྱི་ནང་ལ་དེ་འདྲའི་གསུངས་ཡོད་པ་ཅིག་རེད་འདུག་དེ་ཡིན་དུས་དོན་དུ་དེའི་སྐྱེད་པའི་གི་ཚེ་ན་དབང་པོ་རྣམས་གཙོ་ཆེ་བ་སྐྱེད་པར་བྱེད་པའི་གི་རླུང་དེ་རེད། དེ་ཡན་ལག་རེད། དེ་ཡིན་དུས་ད་ལྟ་ཡན་ལག་རླུང་རྣམ་པ་ལྔ་པོ་དེ་གི་ངོ་བོ་གང་ཡིན་པ་དང་ཁམས། དེ་ནི་དེ་ད་ཡི་གེ་དབྱངས་དང་གསལ་བྱེད་ཀྱི་ནང་ནས་གང་གང་གིས་མཚོན་པར་བྱས་ཡོད་པ་འདྲ་བོ་ད་དེ་བསྟན་པ་རེད། དེ་ནས་འོག་ཏུ་འབྱུང་བར་འགྱུར་བའི་ཡན་ལག་གི་རླུང་རྣམ་པ་ལྔ་པོ་དེ་ཡི་ཁམས་དང་དེ་ཡི་ངོ་བོ་ནི། དེ་ཀླུ་ཡི་རླུང་ཟེར་གྱི་གཅིག་འདུག་ཀླུ་ཡི་རླུང་ཟེར་གྱི་དེ་ནི་ས་ཡི་ཁམས་ཀྱིས་བསྐྱེད་པའི་རླུང་ཡིན། དེ་ཡེ་ཤེས་ཀྱི་རང་བཞིན་ཡིན་པའི་ཕྱིར་ན་ནི་ཁམས་ནི་ནམ་མཁའི་ཁམས་དང་ཡི་གེ་ཨ་རིང་པོ་ཉིད་དོ་ཟེར། རུས་སྦལ་གྱི་རླུང་ཞེས་བྱ་བ་གཅིག་ཡོད། དེ་ནི་རླུང་གི་ཁམས་ཀྱིས་བསྐྱེད་པའི་དེ་ནི་རླུང་ཡིན། རླུང་གི་རླུང་ཟེར་དགོས་རེད་པ། ཡི་གེ་དེ་མཚམས་སྦྱོར་གྱི་ནང་ནས་ཨེ་རུ་བཤད་ཟེར། ཨེ་ཡི་གེ་བཤད་པ་ཡིན་ཟེར། རྩངས་པའི་རླུང་ཞེས་བྱ་བ་གཅིག་ཡོད། དེ་ཁམས་ནི་དེ་ནི་མེ་ཡིས་བསྐྱེད་པའི་གི་རླུང་ཡིན། དབྱངས་ཡིག་གི་ནང་ནས་ཨར་ཡིན་ཟེར། ད་ཨར་ཟེར་གྱི་དེ་ཡིན་གྱི་འདི་དེ་ར་ཅི་རེད། ར་དེ་སྲོག་མེད་ཧ་ལན་ཏ་ཡོད་དགོས་མི་ཅི་ཅི་ཡོད་པ་མགོ་མགོ་ཡོད་དེ་ཡོད་མི་དེ་རེད། དེ་ད་འདི་ནང་ལ་དེ་ཅི་མི་འདུག་དེ་དེ་འདྲ་བྱས། དོན་དུ་དེ་ཡོན་ཏན་འགྱུར་སོང་བ་རེད། ད་ལྟ་གོང་གི་རི་ཟེར་མི་ཅིག་ཡོད་རེད་པ་སྔོན་མ། དེའི་རི་དེ་ཕར་འགྱུར་འགྲོ་དུས་ཨར་རེད་འགྲོ་འཕེལ་སོང་ནི་རེད། དེ་ར་སྲོག་མེད་རེད་འགྲོ་རེད། ད་ལྷ་བཞི་གི་རླུང་ཞེས་བྱ་བ་དེ་ནི་ཆུ་ཁམས་ཀྱིས་བསྐྱེད་པའི་རླུང་ཡིན། དེའི་ཡི་གེ་ནི་དེ་ནི་ཨ་དང་ཨུ་གཉིས་ལྷན་ཅིག་གིས་བསྡམས་པ་ལས་བྱུང་བའི་ཨོ་འགྱུར་བ་ཡིན་ཟེར། དེ་ནས་ཡང་ནོར་ལས་རྒྱལ་ཞེས་བྱ་བའི་གླུ་གཅིག་རླུང་གཅིག་ཡོད། དེ་ནོར་ལས་རྒྱལ་གྱི་རླུང་དེ་ཉིད་ཀྱི་ཁམས་ནི་དེ་ནི་ས་ཡི་ཁམས་ཀྱིས་བསྐྱེད་པ་ཡིན་ལ། དེ་ད་ངོ་བོ་འདྲ་བོ་ས་ཁམས་ཀྱིས་བསྐྱེད་པའི་རླུང་ཡིན་ལ། དེ་གི་ད་དབྱངས་ཡིག་དེ་ཉིད་ནི་ཨལ་ཏེ། ད་འདི་ལི་གི་གཟུགས་འགྱུར་ཟེར་དགོས་ན་ད་ལི་ལ་གྱུར་སོང་བ་རེད། གོང་གི་ལི་ཟེར་གྱི་ཡོད་ཀྱི་དེ་ལས་ཨལ་འགྱུར་སོང་དུས་འདིའི་ལ་དེ་ཡང་ཡིན་གྱི་སྲོག་མེད་ཀྱི་གྲངས་འདྲ་དེ་འདྲ་རེད། དེ་ནས་ཨལ་ཡི་གེ་ཨལ་ཡིན་ཟེར། ད་དེ་ཡིན་དུས་དེ་ཐམས་ཅད་ནི་དེ་ནས་ཡན་ལག་ལྔ་ཡི་རླུང་གི་ ཁམས་དང་དེའི་ངོ་བོ་དེ་གང་དང་གང་ཡིན་མི་འདྲ་བོ་ད་དེ་རེད། རྣམ་པ་ལྔ་ཡི་ངོ་བོ་བཤད་པ་རེད། དེ་ལྟ་བུའི་རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ་པོ་དེ་དག་དང་པོ་ག་འདྲ་ཞིག་སྐྱེས་པ་དང་མཐར་བསྡུ་བར་བྱེད་པའི་གི་ཚུལ་མདོར་བསྡུས་ཙམ་གྱིས་བཤད་པ་རེད་གི། དེ་ནི་ཐོག་མ་ཟླ་བ་རེ་རེ་ལ། རིམ་གྱིས་ད་ལྟ་ལས་ཀུན་བྱེད། བསྡུ་བ་ལོ་ནི་བཅུ་བཅུར་བཤད་ཞེས་པ་དེ་སྐྱེ་དུས་ཀྱི་ཚུལ་རེད། ཐོག་མ་ལུས་འདི་མངལ་དུ་གྲུབ་པ་ནས་བཟུང་སྟེ་ཟླ་བ་10་ཡི་བར་དུ། དེ་ནས་རྩ་ཐམས་ཅད་ཀྱི་ནང་དུ། དེ་ནས་ཟླ་བ་རེ་རེ་བཞིན་དུ། དེ་ནས་རིམ་པས་གོང་ནས་གོང་དུ་དེ་དང་པོ་སྐྱེ་ཞིང་དེ་ནས་འཕེལ་བར་བྱེད་པ་དེ་ཟླ་བ་རེ་རེ་ལ་རིམ་གྱིས་རིམ་གྱིས་སྐྱེ་བ་དང་། རིམ་གྱིས་རིམ་གྱིས་སྐྱེས་ནས་ཟླ་བ་3་མ་རེད་ཀྱི་བར་དུ་རྩ་ཆ་ཚང་ཆགས་ཐུབ་ཀྱི་ཡོད་མ་རེད། དེ་ནས་རླུང་དེ་ཡང་དེ་དང་འདྲ་བ་ཡིན་དུས་རྩ་ཡི་ནང་དུ། དེ་ནས་ཕྲུ་གུ་དེ་སྐྱེས་ཚར་ནས་ཟླ་བ་3་རྫོགས་ཏེ་མདོར་ན་མངལ་དུ་དང་པོ་འཇུག་པ་ནས་བཟུང་སྟེ་ཟླ་བ་12་མ་རྫོགས་ཀྱི་བར་དུ། དེ་ནས་རིམ་པས་རིམ་པས་རྩ་ཡི་ནང་དུ་རླུང་རྒྱུ་བ་དེའང་སྐྱེས་པ་ཡིན། དེ་ནས་སྐྱེས་ནས་ད་ལྟ་དེ་ནས་རླུང་གི་བྱེད་ལས་ཀུན་བྱེད་པ་སྟེ། དེ་ནས་ད་སྲོག་འཛིན་གྱེན་རྒྱུ་ལ་སོགས་པ་ཐམས་ཅད་ཀྱི་བྱེད་ལས་གང་བྱེད་དགོས་པ་དེ། དཔེར་ན་སྲོག་འཛིན་གྱི་རླུང་དུ་ནང་དུ་སྲོག་རྒྱུ་བའི་གི་སྲོག་འཛིན་པའི་གི་རླུང་བྱེད་པ་དང་། དེ་བཞིན་དུ་ཁྱབ་བྱེད་ཀྱི་རླུང་གིས་ལུས་ཀྱི་བརྐྱང་བསྐུམ། དེ་ནས་འབྱེད་འཛུམ་འགུལ་སྐྱོད་ལ་སོགས་པ་དང་། ཐུར་སེལ་གྱི་རླུང་གིས་དེ་ནས་བཤང་གཅི་ལ་སོགས་པ་ཐུར་དུ་འབབ་པར་བྱེད་པ་ལ་སོགས་པའི་གི་དེ་ནས་ལས་ཀུན་བྱེད་པ་ཡིན་ཟེར། དེ་ནས་ཡང་རླུང་དེ་ཉིད་མཐར་ནམ་ཞིག་གི་ཚེ་ན་སྡུད་པར་བྱེད་པ་དེ་ཡང་དེ་ནས་བཅུ་བཅུར་བཤད་ཟེར། ད་འདི་འདྲ་ཅིག་རེད། བཅུ་བཅུར་བཤད་པ་དེ་ད་སྐྱེས་ནས་ད་ཟླ་བ་དེ་ནས་10་པའི་བར་ནས་ད་སྐྱེས་པ་ནས་བཟུང་སྟེ་དེ་ནས་ཟླ་བ་10་10་ལ་དེ་ནས་རྩ་ད་ཐམས་ཅད་རེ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 ་ཐིམ་འགྲོ་གི་ཡོད་རེད། ད་ཐིམ་ཟེར་ན་ཡང་ད་དེའི་ནུས་པ་དེ་དཔེར་ན་ཡན་ལག་གི་རླུང་ལྔ་པོ་དེ་དེ་ནས་ཟླ་བ་10་ན་ཀླུ་ཡི་གི་རླུང་དེའི་ནུས་པ་དེ་ནོར་ལྷའི་རྒྱལ་གྱི་ཀླུ་ལ་ཐིམ་སོང་བ་ལྟ་བུ། དེའི་ནང་དུ་སྡུད་པར་བྱེད་པ་ལྟ་བུ་ཡིན་དུས། དེ་ནི་ད་ལྟ་ཡན་ལག་གི་རྩ་དེ་ཐམས་ཅད་རླུང་དེ་ཐམས་ཅད་དགོས་མེད་དུ་གྱུར་འགྲོ་དུས་ག་ལེ་ག་ལེ་རིམ་པས་དེ་ནི་རླུང་གི་ནུས་པ་རྣམས་ཡང་རླུང་གཅིག་གི་ནང་དུ་བསྡུ། དེ་དང་ལྷན་ཅིག་ཏུ་ལས་བྱེད་པ་ལྟ་བུ་བྱེད། གཅིག་གི་ནང་དུ་དེའི་ནུས་པ་སྤྱིར་བཏང་གི་རླུང་རྒྱུ་བ་ཡོད་ཀྱང་དེའི་ནུས་པ་ཆེར་མི་མངོན་པ་ལྟ་བུ་བྱས་ནས་རིམ་པས་རིམ་པས་དེ་ནི་རྩ་རྣམས་ཀྱང་སྡུད་པར་འགྱུར་བ་དང་། དེར་ནང་དུ་གི་རྒྱུ་བའི་རླུང་རྣམས་ཀྱང་བསྡུས་ཏེ་དེ་དང་དེའི་བྱེད་ལས་ད་མི་བྱེད་པ་ལྟ་བུ་ཞིག་དེ་འདྲ་འགྱུར་གྱི་ཡོད་རེད་ཟེར། བསྡུ་བ་ལོ་ནི་བཅུ་བཅུར་བཤད་ཟེར། ལོ་བཅུ་བཅུ་ལ་ནི་འོ་ད་དེ་ནི་རྩ་དེ་རེ་རེ་གི་ནུས་པ་དེ་གཅིག་གི་ནང་དུ་ཐིམ་ནས་གཅིག་གི་ནང་དུ་བསྡུས་ནས་དེ་དང་དེའི་བྱེད་ལས་དེ་རྩ་རླུང་སྔོན་མ་དེ་གི་བྱེད་པ་དེ་དེ་མི་བྱེད་པ་ཅིག་འགྲོ་གི་ཡོད་རེད་ཟེར་མི་ན་ཟེར། ད་དེ་དང་པོ་ཚུར་སྐྱེ་བའི་དུས་སུ་རླུང་རྣམས་རིམ་པས་སྐྱེ། བར་དུ་སྐྱེ་ཚར་བའི་གི་རྗེས་སུ་ལས་ཚང་མ་བྱེད། ཐ་མ་སྡུད་པའི་གི་དུས་སུ་ལོ་10་རེ་ན་རྩ་རླུང་གི་བྱེད་པ་དེ་ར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 ླུང་གཅིག་གི་ནང་དུ་ནུས་པ་དེ་ཐིམ་ཡོད་ཟེར་གྱི་དེ། རང་བྱུང་རྡོ་རྗེ་ཁོང་གིས་རང་བཞིན་གྱིས་དྲན་ནས་ཁུངས་མེད་ལུང་མེད་བཤད་མེད་གསུང་གི་ཡོད་རེད། འདི་ལུང་དང་སྦྱར་ན་དེ་ནི་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་གི་རྒྱུད་ཀྱི་ནང་ལ་གསུང་ཚུལ་དེ་དེ་འདྲ་བྱས་ནས་དེ་ནི་རིམ་པས་དེ་གཉིས་སྦྲགས་ཏེ་ད་རྒྱབ་རྟེན་གྱི་ལུང་དྲངས་པ་རེད། འདི་ནི་ཡེ་ཤེས་རྡོ་རྗེ་ལས། སེམས་ཉིད་འོད་གསལ་ཡེ་ཤེས་རླུང་། ཀུན་གཞི་མཁའ་སྟེ་ཉོན་ཡིད་སྐྱེ། འདུ་བྱེད་རླུང་སྟེ་ཚོར་བ་མེ། འདུ་ཤེས་ཆུ་ལ་གཟུགས་ནི་ས། རིམ་པས་བསྐྱེད་བྱ་སྐྱེད་བྱེད་གསུངས་ཞེས་པ་དེས་དེ་བསྟན་པ་རེད། རླུང་སྐྱེ་སྡུད་ཀྱི་བྱེད་པའི་གི་ཚུལ་འདི་ནི། དེ་ནས་ཕུང་པོ་ལྔ་དང་སྦྱར་ཏེ་རླུང་སྦྱར་ནས། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྒྱུད་ལས་འདི་ལྟར་གསུངས་ཏེ། སེམས་ཉིད་རང་བཞིན་གྱིས་འོད་གསལ་བ་འདི་ཉིད་ནི་ཡེ་ཤེས་ཀྱི་རླུང་ཡིན་ལ། དེ་ཡང་ཡེ་ཤེས་ཀྱི་རླུང་དེ་ཉིད་ལ་སྟོང་པ་ཆེན་པོ་ཞེས་བྱ་བའི་མིང་གིས་བཏགས་པ་ཡིན། ཀུན་གཞི་རྣམ་པར་ཤེས་པ་དེ་ཉིད་ནི་དེ་ནམ་མཁའི་རླུང་ཡིན་ཏེ། ནམ་མཁའི་ཁམས་སུ་ནམ་མཁའི་རླུང་སྟེ། དེ་ནི་ཉོན་མོངས་པའི་ཡིད་དང་བཅས་པ་དེ་ཉིད་ཡིན་ཟེར། ད་ནམ་མཁའི་མཁའ་དེ་ཟེར་གྱི་དེ་ཉོན་མོངས་པ་ཡིད་དང་བཅས་པ་དེ་ཉིད་ནི་ནམ་མཁའི་ཁམས་ཀྱི་རླུང་ཡིན་ཟེར། ཀུན་གཞི་ཉོན་ཡིད་དང་བཅས་པ་ཟེར་གྱི། ད་ཀུན་གཞི་ཟེར་གྱི་དེ་སྤྱིར་བཏང་གི་ང་ཚོ་སེམས་ཀྱི་གཞི་ཅིག་ཡོད་པ། སེམས་མེད་པའི་གནས་སྐབས་ན་ཡང་ཡོད་བསྡད་པ་དེ་དེ་ད་ཀུན་གཞི་རེད། ཉོན་མོངས་པའི་ཡིད་ཟེར་གྱི་དེ་དེ་དེ་ནི་དམིགས་པ་ཀུན་གཞི་ལ་དམིགས་ནས་རྣམ་པ་ངར་སེམས་པའི་གི་ད་བདག་འཛིན་པ་འདྲ་བོ་གི་ཉོན་མོངས་པ་གི་ཡིད་དེ་རེད། དེ་དང་བཅས་པ་དེ་ནི་དེའི་དཔེར་ན་ལྷན་ཅིག་ཏུ་ད་འགྲོ་བའི་གི་རླུང་དེ་ནམ་མཁའི་ཁམས་ཀྱི་རླུང་ཡིན། དེ་ནས་འདུ་བྱེད་ཟེར་གྱི་དེ་ནི་ཕུང་པོ་ལྔ་ཡི་ནང་ནས་ད་ད་ལྟ་དེ་ད་རྣམ་པར་ཤེས་པའི་ཕུང་པོ་ཅིག་རེད་བ། དེ་ཡིན་དུས་འདུ་བྱེད་ཀྱི་ཕུང་པོ་ཟེར་གྱི་དེ་ཉིད་ནི་འདུ་བྱེད་པ་ཟེར་གྱི་དེ་སྤྱིར་བཏང་བསམ་པ་འགུལ་སྐྱོད་བྱེད་པ། ལུས་འགུལ་སྐྱོད་བྱེད་པ། ངག་གི་འགུལ་སྐྱོད་བྱེད་པ་ལྟ་བུ་དེ་འདྲའི་གི་ལས་བྱེད་པ་ཅིག་ལ་གོ་དགོས་ཀྱི་ཡིན་དུས་གཡོ་བའི་མཚན་ཉིད་ཅིག་རེད། གཡོ་བའི་མཚན་ཉིད། འདུ་བྱེད་ནི་གཡོ་བའི་མཚན་ཉིད་ཅིག་ཡིན་པས་ན་དེ་རླུང་གི་རླུང་སྟེ། རླུང་གི་རླུང་། དེ་ནས་ཚོར་བའི་ཕུང་པོ་དེ་ཉིད་ནི་དེ་ནས་ད་ཚོར་བ་བདེ་སྡུག་སོགས་མྱོང་བར་བྱེད་པ་མེ་དང་ད་ཆུ་མཚུངས་པའམ་དེ་དང་ཆུ་མཚུངས་པའི་ཕྱིར་ན་ཚོར་བ་ནི་ཚོར་བའི་ཕུང་པོ་དེ་ཉིད་ནི་མེ་ཡི་རླུང་། འདུ་ཤེས་ཀྱི་ཕུང་པོ་ཟེར་གྱི་དེ་ནི་ཆུ་ཡི་རླུང་། དེ་ནས་གཟུགས་ཀྱི་ཕུང་པོ་ཟེར་གྱི་དེ་ནི་ས་ཡི་རླུང་། སྟེ་དེ་ལྟར་ཁམས་ལྔ་དང་ཕུང་པོ་ལྔ། དེ་ནས་རླུང་ལྔ་པོ་རྣམས་སྦྱར་ནས་རིམ་པས། དེ་ནས་ཕུང་པོ་རྣམ་པ་ལྔ་པོ་ནི་བསྐྱེད་བྱ་ཡིན་པ་དང་། ཁམས་རྣམ་པ་ལྔ་པོ་ནི་དེ་ནས་སྐྱེད་བྱེད། ད་དེ་དང་ད་ལྡན་པའི་གི་དེ་ཡི་རང་བཞིན་དུ་གྱུར་པའི་རླུང་གི་རང་བཞིན་དུ་གྱུར་པའི་ཁམས་རྣམ་པ་ལྔ་པོ་ནི་སྐྱེད་བྱེད་ཡིན་ནོ་ཟེར། ཡེ་ཤེས་རྡོ་རྗེས་དེ་ནས་ཀུན་ལས་བཏུས་པའི་གི་རྒྱུད་ལས་དེ་ལྟར་དུ་གསུངས་ཡོད་པ་ཡིན་ནོ་གསུངས་པ་རེད། དེ་ལྟར་ལུས་གནས་ལས་བྱེད་པ་ཞེས་པ་འདི་ད་དེ་མདོར་བསྟན་པ་དང་ཅི་རེད་གི་དེ། ད་དེ་ལྟར་ལུས་ཀྱི་སྟོད་སྨད་བར་གསུམ་ཅི་རིགས་པ་ཞིག་ཏུ་དེ་ནས་རླུང་དེ་རྣམས་གནས་བཅས་ཤིང་། སོ་སོའི་ངོ་སྐལ་དུ་གྱུར་པའི་དེ་ནས་ལས་ཇི་ལྟར་བྱེད་པའི་ཚུལ་ཐམས་ཅད་འོག་ཏུ་བསྟན་པར་འགྱུར་རོ་ཞེས་དགོངས་པ་དང་པོ་དེའི་མདོར་བསྟན་པ་འདྲ་ཅིག་རེད་གི། ད་དེའི་ཚུལ་རིམ་པས་བཤད་པ་ལ་ནི། སྤྱིར་ནི་ལུས་རྣམས་ཀུན་ཁྱབ་ཀྱང་། རྩ་བ་དབུ་མ་སྲོག་རླུང་ནི། དབུས་གནས་ཀུན་གཞི་བརྟེན་པར་བྱེད། ནམ་མཁའི་མགོན་པོ་ཞེས་བྱ་བ། འཆི་བའི་ཚེ་ན་ཡང་དག་རྒྱུ། ད་ལྟ་བདག་འཛིན་དྲན་པ་སྐྱེད། ལོག་ན་བརྒྱལ་སྨྱོ་འཆི་བར་བྱེད། ལས་དང་ཡེ་ཤེས་འདྲེས་པར་གནས། ཁ་དོག་ནམ་མཁའ་ལྟ་བུར་བཤད། ཅེས་པ་དེའི་སྲོག་རླུང་། ད་སྲོག་འཛིན་གྱི་རླུང་ཟེར་རྒྱུ་དེ་བཤད་པ་རེད། དེ་ནས་སྤྱིར་བཏང་ཙམ་དུ་བཤད་པ་ཡིན་ན། སྲོག་འཛིན་གྱི་རླུང་ཟེར་རྒྱུ་དེ་ལུས་ཀྱི་སྟོད་སྨད་བར་གསུམ་རྩ་ཡི་གནས་ཚང་མ་ཐ་མ་བ་སྤུའི་བུ་ག་ཚུན་ཆད་ཀྱི་གནས་ཀུན་ལ་མ་ཁྱབ་པ་མེད་པར་གནས་ཡོད་ཀྱང་། ཀུན་ཁྱབ་ཀྱང་། དེ་རྩ་བ་ནི་སྲོག་གི་རྩ་རུ་གྱུར་པའི་དབུ་མ་ལ་བརྟེན་པ་ཡིན། དེ་ནས་དབུ་མ་ལ་བརྟེན་པ་དང་། དབུ་མ་ལ་བརྟེན་པ་དེའི་གི་དེ་རླུང་དེ་ཉིད་ནི་རྩ་ཐམས་ཅད་ཀྱི་རྩ་བ་སྲོག་གི་རླུང་ཡིན་ཟེར། སྲོག་གི་རླུང་དེ་ནི་དེ་ལུས་ཀྱི་དབུས་ཟེར་དགོས་ན་རྩ་དབུ་མའི་དབུ་མར་གནས་ཤིང་། ཀུན་གཞི་རྣམ་པར་ཤེས་པ་ལ་བརྟེན་ནས་དེ་ལ་བརྟེན་པར་བྱེད་པའི་སྒོ་ནས་འབྲེལ་བ་བྱས་ཏེ་གནས་ཡོད་ཟེར། དེ་ནས་དེ་ལ་རྒྱུད་སྡེ་གཞན་དག་གི་ནང་དུ་ད་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པ་དང་དུས་ཀྱི་འཁོར་ལོ་ལ་སོགས་པ་དང་འདུས་པ་ལ་སོགས་པ་རྣམས་ལས། དེ་ལ་ནམ་མཁའི་མགོན་པོ་ཞེས་ཀྱང་བྱ་བ་ཡིན་ཟེར། ནམ་མཁའི་མགོན་པོ་རྣམ་པར་སྣང་མཛད་ཞེས་བྱ་བའི་གི་རླུང་ཞེས་པའི་དེ་ནི་མིང་བཏགས་ཡོད་རེད། ད་དེ་ནམ་མཁའི་མགོན་པོ་ཟེར་རྒྱུ་དེ་ཁམས་ཀུན་ལ་ཁྱབ་པར་བྱེད་པ། ལུས་ཀྱི་སྟོད་སྨད་བར་གསུམ་ཀུན་ལ་ཁྱབ་པར་བྱེད་པ། ཁྱབ་བྱེད་ཀྱི་ཚུལ་དུ་གནས་པ། རླུང་ཐམས་ཅད་ཀྱི་རྩ་བར་གྱུར་པ། ནམ་ཡང་མི་ཤིགས་པ། འདྲ་བོ་ཞིག་ད་ངོ་བོ་དེ་ལ་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྣམ་ཀུན་དབང་པོ་ཞེས་བྱ་བའི་རླུང་དེ། འཆི་བའི་ཚེ་ན་ཡང་དག་རྒྱུ་ཞེས་པ་སྟེ། ད་ལྟ་ནང་དུ་གནས་པའི་ཚེ་ན་སྲོག་འཛིན་པའི་བྱ་བ་བྱེད་པ་དང་། འཆི་བའི་ཚེ་ན་དེ་ནས་དབུ་མ་ལས་ཕྱི་རོལ་དུ་རྒྱུས་ནས་དེ་ནས་ད་འཆི་བར་འགྱུར་བ་ཡིན་པས་ན། དེ་ནས་ད་རྩ་དབུ་མ་ལས་ཕྱི་རོལ་དུ་ཡང་དག་པར་རྒྱུ་བ་ཟེར། ཡང་དག་པར་རྒྱུ་ཟེར་གྱི་དེ་ད་རྩ་དབུ་མ་གི་ནང་དུ་གཏན་ནས་མེད་མི་འདྲ་བོ་ཅིག་ཆགས་ནས་གཙང་མ་འདྲ་བོ་ཅིག་ཆགས་རྒྱུ། དེ་མ་གཏོགས་པ་ཡང་གནས་གཞན་དུ་གཏད་ཚེ་སོང་ནས་བསྡད་བསྡད་པ་ལྟ་བུ་དེ་འདྲ་མ་ཡིན་པ་ཡང་དག་པར་རྒྱུ་ན། དེ་ནི་སྲོག་གི་རླུང་དེ་རྦད་དེ་ཕྱི་རོལ་དུ་འགྲོ་ཚར་བ་ཡིན་དུས་དེ་ནི་ལུས་འཚོ་བའི་གི་རྐྱེན་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་རེད། འཆི་བའི་ཚེ་ན་དེ་ནི་དབུ་མ་ལས་ཕྱི་རོལ་དུ་ཡང་དག་པར་རྒྱུ་བ་དང་། ད་ལྟ་བདག་འཛིན་དྲན་པ་བཅས་ཞེས་པ་སྟེ། ལུས་འཚོ་བའི་སྐབས་ད་ལྟ་དེ་ནི་རླུང་འདི་ཡི་བྱེད་ལས་དེ་ནི་བདག་ཏུ་འཛིན་པ་སྟེ། ད་དེ་ནི་ངར་སེམས་པ་ངར་འཛིན་པ་དེ་མིན་གྱི་དེ་ནི་ལས་བྱེད་པ། གཞན་ཡང་དྲན་པ་བཅས་པ་སྟེ། ད་རྣམ་པར་རྟོག་པ་རྣམ་པ་སྣ་ཚོགས་པ་སྐྱེས་ནས་འཇིག་རྟེན་གྱི་ལས་དང་བྱ་བ་ཅི་དང་གང་ཚང་མ་ཐམས་ཅད་ཀྱི་དེ་ནི་ལས་ཀྱི་སྔོན་འགྲོ་དུ་མ་སོང་ན་བྱས་ནས་དེའི་ད་བསྐུལ་བ་པོ་འདྲ་མོ་ཅིག་ཆགས་ནས་དེ་ནི་ལུས་དེ་གི་དོན་དུ་ལས་དགེ་སྡིག་བར་མ་ཅི་དང་ཅི་ཞིག་བསགས་པ་ཡིན་ན། གང་དང་གང་འདྲ་བ་ཅིག་བཟོས་པ་ཡིན་ན་དེ་དང་དེ་ཡི་དྲན་པ་རྣམ་པར་རྟོག་པའི་རིགས་ཚང་མ་ཐམས་ཅད་སྐྱེས་ཀྱི་བདག་ཏུ་འཛིན་པར་འགྱུར་བ་ཡིན། དོན་དུ་འདི་དེ་ནི་རླུང་འདི་དེ་ནི་དེ་འདྲ་བྱེད་དུས་ཉོན་མོངས་པའི་ཡིད་དེ་དབྱེར་མེད་པ་འདྲ་བོ་ཅིག་དེ་གཉིས་ད་ལྟ་གཉིས་སུ་མེད་པ་འདྲ་བོ་ཅིག་ཆགས་བསྡད་པ་རེད། ད་བདག་འཛིན་དང་དྲན་པ་སྐྱེད་པར་བྱེད་པ་དེ་དེ་ནི་སེམས་ཀྱི་ནང་ནས་ད་ཉོན་ཡིད་འདྲ་བོ་ཅིག་རེད་འདུག་དེ་ནས་ད་དེ་རླུང་གི་བྱེད་པ་དེ་འདྲ་ལ་བརྟེན་འོང་དུས་དེ་རླུང་དེ་ཁོ་རང་ཡང་ད་ཉོན་མོངས་པའི་ཡིད་ཅན་འདྲ་བོ་ཅིག་ཆགས་བསྡད་ཡོད་དུས་གཉིས་ཀ་དབྱེར་མི་ཕྱེད་པའི་དོན་ཅན་ཅིག་རེད། རླུང་འདི་དེ་ནས་གནས་པའི་གི་ཚེ་ན་དེ་འདྲའི་བདག་འཛིན་བྱེད། དྲན་པ་སྐྱེད། ལས་རུང་བྱ་བ་ཅི་གང་སྒྲུབ། དེ་ནས་དེ་དབུ་མའི་ཕྱི་རོལ་དུ་རྒྱུ་བའི་ཚེ་ན་འཆི། འོ་དེ་འདྲ་རེད། དེ་ཙམ་དུ་མ་ཟད་པར་རླུང་འདི་དབུ་མའི་ཕྱི་རོལ་དུ་དངོས་སུ་མ་རྒྱུས་པ་བྱས་ནས་རླུང་འདི་དབུ་མ་ལས་གནས་གཞན་དུ་ལོག་ནས། དཔེར་ན་དབུས་སུ་ད་ལྟ་གནས་རྩ་འཁོར་གྱི་ནང་ལ་རྒྱུ་དགོས་སའི་གི་གནས་ཐམས་ཅད་ལ་རྒྱུ། དེ་འདྲ་བྱས་ན་དེ་ནི་ལུས་འཚོ་བར་བྱེད་པ་དང་དྲན་པ་གསལ་བར་བྱེད་པ་ཞིག་ད་དེ་མིན་པ་རྒྱུ་མ་འོས་པ་གི་གནས་གཞན་དག་ཏུ། རྩ་ཡི་གནས་གཞན་དག་ཏུ་སོང་བ་ཡིན་ན་དེ་ནི་ནད་ཀྱི་ཡོང་རེད། དེ་ནས་དབུ་མ་ལས་གནས་གཞན་དུ་ལོག་པ་ཡིན་ན་དེ་ནི་དྲན་མེད་དུ་བརྒྱལ་བ། ད་བརྒྱལ་འགྲོ་བ་འདྲ་བོ་དེ་འདྲའི་དྲན་མེད་དུ་བརྒྱལ་བ། སྨྱོ་བ། དེ་འདྲ་ཟེར་གི་རེད། སྨྱོ་བ་དང་། དེ་ནས་མཐར་གཏུགས་པ་ཡིན་ན་དེ་ནས་འཆི་བར་བྱེད་པ། འོ་ད་གཞན་དུ་ལོག་དེ་ནས་གཞན་དུ་དབུ་མ་ལས་ལམ་གཞན་དང་གཞན་དུ་སོང་ཕྱི་རོལ་དུ་རྒྱུ་བ་ཡིན་ན་དེ་ནས་འཆི་བར་བྱེད་པ་ཡིན། དཔེ་ཆ་བཞག་པ་ཡིན་ན་འཆི་བར་བྱེད་པའི་གི་ཚེ་དེ་ནས་འདི་དེ་འདྲ་བྱེད་ཀྱི་ཡོད་རེད་བ། འཆི་སྲིད་ཀྱི་དཔེར་ན་ཐིམ་རིམ་ཤར་བའི་གི་ཚེ་ན། དེ་ནས་ཧོམ་ལས་ཕ་ལས་ཐོབ་པའི་ཐིག་ལེ་དཀར་ཆ་དེ་རིམ་པས་ད་མར་སྙིང་ག་གི་བར་དུ་བཙལ་འོང་བའི་གི་དུས་སུ་མི་རྣམས་ལ་ཤི་རན་ཁ་གི་དཀར་ལམ་གྱི་སྣང་བ་ཅིག་འཆར་ནས་སྣང་བ་ཐམས་ཅད་དཀར་པོའི་རྣམ་པ་ཅན་ཅིག་འཆར། དེ་ནས་མ་ལས་ཐོབ་པའི་གི་ཐིག་ལེ་དམར་ཆ་དེ་རང་གི་མཚན་པ་ནས་ཡར་ཅིག་འཆར་འོང་དུས་དེ་ལས་འགྱུར་ཏེ་དམར་ལམ་གྱི་རྣམ་པ་ཅན་ཅིག་འཆར། དེ་ཚ་ལས་དོ་མཉམ་དུ་དེ་ནས་དེ་རྣམ་པ་འཕྲད་གཉིས་འཕྲད་པའི་གི་བར་དུ་དེ་ནས་ད་ལྟ་རྣམ་པར་ཤེས་པ་སྲོག་རླུང་དང་སྲོག་གི་རླུང་དེ་རང་བཞིན་དང་གཉིས་སུ་མེད་པར་གྱུར་པའི་རྣམ་པར་ཤེས་པ་དེ་སྤྱིར་ནས་བར་ལམ་དུ་བཙིར་བ་དང་མཉམ་དུ་དེ་ནས་ནག་ལམ་གྱི་རྣམ་པ་ཅན་ཅིག་འཆར་ནས་དེ་ནས་ནང་གི་ད་ཕྱི་གི་དབུགས་དེ་ཆད་འགྲོ་རེད་བ། འོ་དེ་འདྲ་ཅིག་གི་དེ་ནས་སྙིང་ག་ལ་དཔེར་ན་དེ་གཉིས་འཕྲད་པ་དང་མཉམ་དུ་དེ་ནི་གཞན་དང་གཞན་དུ་རྒྱུ་ས་མེད་མི་ཅིག་ཆགས་ནས་དེ་འདྲ་ཆགས་འགྲོ་དུས་དེ་ནི་འཆི་བར་འགྱུར་བ་དག་པའི་འཆི་བར་བྱེད་པ་ཡིན། དེ་ནས་ལས་ཀྱི་རླུང་དང་ཡེ་ཤེས་ཀྱི་རླུང་གཉིས།